སྐུ་ཕྱག་ཕེབས་རོགས་གནང་། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོའོ། ཡི་དམ་གུ་རུ་པདྨ་མཎྜལ་ཀཾ་ནིརྱ་ཏཱ་ཡ་མི། ལྡེབ་གྲངས་189། 189། སྟོན་པ་མཚུངས་མེད་བཅོམ་ལྡན་ཤཱཀྱ་ཐུབ། 100 རྩ་ཐམ་པ་འཕགས་པ་ཐོགས་མེད་ཀྱང་། མཁས་པའི་གཙུག་རྒྱན་བཤེས་གཉེན་རྣམས་དྲངས་ཏེ། ཐེག་པའི་ས་ནས་འགྲོ་དོན་མཆོག་གི་རེ། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། མཁས་མཆོག་ཐུབ་པའི་སྡེ་དང་རྣམ་སྣང་མཛད། བྱམས་པ་མགོན་པོས་རྗེས་བཟུང་སེང་གེ་བཟང་། སྐུ་གཟུགས་ལུགས་གཉིས་བྱང་སེམས་གསེར་གླིང་པ། རྒྱ་ཆེན་སྤྱོད་པའི་ཤིང་རྟ་ཆེ་རྣམས་ལ། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། རྒྱལ་སྲས་ཇོ་བོ་འཇམ་དབྱངས་དཔལ་ལྡན་མཛད། འཕགས་པ་ལྷ་དང་དཔལ་ལྡན་ཟླ་བ་གྲགས། རིགས་པའི་སྒོ་ཞུགས་ཉིད་ལ་གསོལ་བ་ཡིས། ཐེག་ཆེན་ལམ་སྲོལ་རྒྱལ་མཚན་མར་མེ་མཛད། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། བཤེས་གཉེན་ཆེན་པོ་སྟོན་པ་ཚུལ་ཁྲིམས་འབར། དེ་སྲས་བྱ་ཡུལ་བ་དང་ཡེ་ཤེས་འབར། བྱ་ཡི་བ་གམ་གནས་ཟུར་པ་ལ་སོགས། དགེ་བའི་བཤེས་གཉེན་ཆེན་པོ་དུ་མ་ལ། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། ཤིང་རྟ་གཉིས་ཀྱི་ལམ་སྲོལ་ལས་བྱུང་བའི། གསུང་རབ་ཆུ་བོ་ཀུན་གྱི་མཆོད་པའི་ངོར། བདག་ཉིད་ཆེན་པོ་ཟླ་འོད་གཞོན་ནུ་དང་། རྒྱལ་བའི་ཕྲིན་ལས་མཐའ་དག་དུས་གསུམ་མཁྱེན། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། གྲངས་མེད་གོང་ནས་མངོན་པར་སངས་རྒྱས་ཀྱང་། མ་དག་འདི་ཕྱིར་སྣང་ངོར་གྲུབ་པའི་སྐུ། གང་ལ་གང་འདུལ་ཚུལ་གྱིས་སྟོན་མཛད་ ཆེན་པོ། གང་ལ་གུས་པས་རིམ་པ་ཐམས་ཅད་ལ། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། དེ་ལྟར་གསོལ་བ་བཏབ་པའི་བྱིན་རླབས་ཀྱིས། མི་བཟོད་ངན་འགྲོའི་སྡུག་བསྔལ་འཇིགས་རུང་ཤིན་ཏུ་དངངས་ཏེ་མཐོ་རིས་སྟེང་ལས་ལྡོག། སྲོག་ལ་བབ་ཀྱང་ཉེས་པ་མེད་སྤྱོད་ཅིང་། སྔར་བསགས་ལས་རྣམས་བྱང་བར་བྱིན་གྱིས་རློབས། རབ་དཀར་དགེ་བའི་ཚོགས་རྣམས་འགྲུབ་མཛོད། དལ་བ་བརྒྱད་དང་འབྱོར་བ་བཅུ་ལྡན་པའི། མི་ཡི་རྟེན་མཆོག་ཚེ་རབས་ཀུན་ཏུ་ཡང་། ཡང་ནས་ཡང་དུ་ཐོབ་པར་བྱིན་གྱིས་རློབས། སྡུག་བསྔལ་མེ་ལྕེའི་ཕྲེང་བས་བསྐོར་བའི། སྲིད་པའི་བཙོན་རར་ཐར་བར་དཀའ་བ་ལས། ཐར་བར་འདོད་པའི་ཁྲིམས་མེད་བསླབ་པ་སོགས། དོན་གཉེར་ཆེན་པོ་སྐྱེ་བར་བྱིན་གྱིས་རློབས། གང་ཞིག་ཞི་བ་དམན་པ་དོན་གཉེར། དེ་དག་ཉེར་ཞི་ཉིད་ལ་མངའ་གསོལ་ནས། རིམ་གྱིས་བྱང་ཆུབ་མཆོག་ལ་འཇུག་པ་ཡི། སྙིང་སྟོབས་ཆེན་པོ་སྐྱེ་བར་བྱིན་གྱིས་རློབས། ཐེག་མཆོག་ཆོས་ཀྱི་ནུས་པ་མི་དམན། དེ་དག་རྣམས་ཀྱིས་སྡུག་བསྔལ་མེ་འབར་བའི། འགྲོ་ལ་སྙིང་རྗེ་བྱང་ཆུབ་སེམས་བསྐྱེད་ནས། གང་དེ་ཉམས་པ་མེད་པར་བྱིན་གྱིས་རློབས། བྱང་ཆུབ་སེམས་བསྐྱེད་གྱུར་ནས་འགྲོ་རྣམས་ཀྱི། དོན་རྣམས་འགྲུབ་སླད་རྨད་བྱུང་བྱང་ཆུབ་སྤྱོད། ཕྱོགས་བཅུའི་ཞིང་དུ་དུས་རྣམས་ཀུན་ཏུ་ཡང་། སེམས་ཅན་རྣམས་ལ་རྒྱ་ཆེར་དོན་གྱུར་ཅིང་། ཟབ་དང་རྒྱ་ཆེའི་ལམ་ཉིད་རབ་བགྲོད་ནས། སྒྲིབ་གཉིས་བྲལ་བའི་ཡེ་ཤེས་བླ་མེད་ཀྱིས། གང་ལ་གང་འདུལ་དེ་ལ་མ་ནོར། ས་ཆེན་འཇིག་རྟེན་སྒྲོན་མ་ཉིད་གྱུར་ཅིག། ན་མོ་བྷ་ག་བ་ཏེ་སུ་མེ་རུ་ཀལྤ་རཱ་ཛཱ་ཡ་ཏཐཱ་ག་ཏཱ་ཡ་ཨ་ར་ཧ་ཏེ་སམ་ཡག་སམ་བུདྡྷ་ཡ་ཏདྱ་ཐཱ། ཨོཾ་ཀལྤེ་ཀལྤེ་མ་ཧཱ་ཀལྤེ་ཀལྤེ་པ་རི་ཤོ་དྷ་ནེ་སྭཱ་ཧཱ། བྱང་ཕྱོགས་མུན་པའི་སྨག་རུམ་ན། གངས་ལ་ཉི་མ་ཤར་འདྲ་བ། ཐོས་པ་དགའ་ཞེས་བྱ་བ་ཡི། སྐྱེས་བུ་དེ་ལ་མཆོད་པ་འབུལ། སེམས་ཅན་རྣམས་ཀྱི་བསམ་པ་དང་། བློ་ཡི་བྱེ་བྲག་ཇི་ལྟར། ཆེ་ཆུང་ཐུན་མོང་ཐེག་པ་ཡི། ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ། གང་དག་ཕྱོགས་བཅུའི་སྟོང་གི་འཇིག་རྟེན་ན། དེ་བཞིན་ལོག་པར་སྤྱོད་པ་གང་སུ་ལ། དེ་འདུལ་བའི་ཆོས་ཀྱི་རྒྱལ་པོ་ཇི་སྙེད་པ། འདུལ་བ་དེ་དག་རྗེས་སུ་ཡི་རང་། ཁྱེད་རྣམས་བློ་བཟང་ནུས་ཅན་གྱིས། འགྲོ་ཀུན་ཐར་པར་ནུས་ཁྱེད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་སྐད་ཀྱིས། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་བ་མེད་པ། འཆི་བ་མེད་པ་བདག་མེད་པ། དབང་མེད་པ་འགྲོ་མེད་པ། མཐར་ཐུག་དུས་མེད་དུས་གཉིས་མེད། སྤྲོས་པ་གཉིས་ཀྱིས་ཞི་བའི། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ། ཤེལ་དཀར་རྒྱལ་རབས་དཀྱིལ་འཁོར་རྒྱས་མཛད་པའི། འཛུམ་ཞལ་ལས་ལྷག་པ་རྒྱལ་བའི་སྟོན་པ་ཀུན་ནས་གསལ་མཛད་པ། བཀའ་བརྒྱུད་རིན་པོ་ཆེ་ལ་ཕྱག་འཚལ་ལོ། དཔལ་ལྡན་རྡོ་རྗེ་འཆང་དབང་རིགས་ཀུན་གཙོ་བོ་བླ་མ་ཀརྨ་པ། དཀྱིལ་འཁོར་ཀུན་གྱི་འབྱུང་གནས་སྲིད་ཞིའི་དཔལ་ཡུམ་ཡི་དམ་རྣལ་འབྱོར་མ། ཕྲིན་ལས་ཀུན་གྱི་བྱེད་པོ་དབང་ཕྱུག་ཆོས་སྐྱོང་བོད་ཀྱི་རྒྱལ་ཁབ་ལ། རྣལ་འབྱོར་རྩེ་གཅིག་གུས་པས་འབྲལ་མེད་རྡོ་རྗེས་སྐྱོང་བར་མཛོད། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་དང་སྤྱི་བོར་པདྨའི་གདན་བཞུགས་ལ། བཀའ་དྲིན་ཆེན་པོས་དབང་སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། ལགས་སོ། ད་རྣམ་པ་ལྷན་རྒྱས་ཚང་མས་གསན་གནང་གི་ཡོད་ན། ལགས་སོ། ད་དེ་ལ་ཡང་ཐོག་མར་ང་ཚོའི་སྨོན་ལམ་ཆེན་མོ་ལ་ཡང་ཆིབས་བསྒྱུར་བསྐྱངས་པའི་གི་རྒྱལ་བའི་རྒྱལ་ཚབ་དྲུང་སྐུ་ཞབས་ཆེན་པོ་རེད། ད་ནང་བཞིན་ང་ཚོའི་ཟུར་མང་གར་དབང་རིན་པོ་ཆེ་རེད། ད་ནང་བཞིན་གྱི་ཅིག་བླ་སྤྲུལ་དགེ་བའི་བཤེས་གཉེན་དང་། ད་ནང་བཞིན་གྱི་དགེ་འདུན་འདུས་པའི་སྡེ། ད་ནང་བཞིན་གྱི་ཅིག་སེར་སྐྱ་ཕོ་མོ་ཡོངས་སུ་རྫོགས་པ་ལ་ཡང་ཐོག་མར་བཀྲ་ཤིས་པའི་འཚམས་འདྲི་ཞུ་ཡ་ཡིན། དེ་ནས་ད་དེ་རིང་འདི་ལ་ཡང་མུ་མཐུད་ནས་ཆོས་རྗེ་དུས་གསུམ་མཁྱེན་པའི་གི་ཚོགས་ཆོས། ད་དེ་ལ་མཚན་ལ་ཡང་ཆོས་དྲུག་མ་ཞུས་ན་འགྲིག་གི་མེད་འགྲོ་བསམ་དྲན་གྱི་འདུག་ཚོགས་ཆོས་ཆོས་དྲུག་མའི་ནང་ལོགས་ནས་ད་བླ་ན་མེད་པའི་གི་སངས་རྒྱས་གོ་འཕང་ཐོབ་པར་བྱེད་པ་ལ་ཡང་ཨ་ནི་མཐུན་རྐྱེན་ནམ་ཆ་རྐྱེན་གལ་ཆེན་པོ་དྲུག་ཚང་དགོས་རེད། དེའི་ནང་ནས་ད་ཐོག་མར་དེ་དད་པ་གལ་ཆེ་གི་རེད་གསུངས། ད་དང་པོ་དེ་དད་པ་གསུངས་ཡིན་པ་རེད། དད་པ་དེ་གལ་ཆེན་པོ་ཡིན་པ་གསུངས་ཡིན་པ་རེད། ད་ཁ་སང་ང་རང་ཚོས་ཅིག་དད་པ་དང་ཡིད་ཆེས་ཡོད་པ་ལ་བརྟེན་བྱས་ནས་ཨ་ནི་དངོས་ཡོད་ཀྱི་མི་ཚེའི་ནང་ལོགས་ལ་ཡང་ཕན་ཐོགས་ག་རེ་ག་རེ་ཡོང་གི་ཡོད་པ་དེ་ཚོའི་སྐོར་ཏོག་ཙམ་ཞུས་པ་རེད། དེ་རིང་ད་གཤམ་ལ་ཡང་ག་རེ་ཞུ་འདོད་བྱུང་ཞུས་པ་ཡིན་ན། ཨ་ནི་དད་པ་དང་ཡིད་ཆེས་ཡོད་པ་ལ་བརྟེན་ནས་ཨ་ནི་ང་ཚོ་ཚང་མ་ཅིག་མི་གཞན་དག་དང་མཉམ་དུ་འགྲོགས་པའི་སྐབས་དང་། ད་ནང་བཞིན་སྤྱི་ཚོགས་ཀྱི་འཚོ་བའི་གི་ཁྲོད་ལ་ཡང་ཨ་ནི་ཕན་ཐོགས་ག་རེ་ཡོང་གི་ཡོད་མེད་དེའི་སྐོར་ལ་ཡང་ཏོག་ཙམ་ཅིག་ཞུས་པ་ཡིན་ན་ཕན་ཐོགས་ཡོང་གི་མེད་འགྲོ་བསམ་དེ་འདྲ་དྲན་སོང་། དེ་འདྲ་ཡིན་དུས་ད་དང་པོ་དེ་ག་རེ་ཞུ་འདོད་བྱུང་ཟེར་ན། དང་པོ་དེ་དད་པ་ཡིད་ཆེས་བྱེད་ཡག་དེ་ཨ་ནི་སྤྱི་ཚོགས་ཀྱི་ཁྲོད་ལ་ཡང་ཅིག་མི་གཞན་དག་དང་མཉམ་དུ་ལས་ཀ་བྱེད་པ་ལ་ཡང་ཨ་ནི་མཐོང་མི་ཐུབ་པའི་འཇའ་རྩི་ལྟ་བུ་ཅིག་རེད། མཐོང་མི་ཐུབ་པའི་འཇའ་རྩི་ལྟ་བུ་ཅིག་རེད་ཟེར་ཡག་དེ་ག་འདྲ་རེད་ཟེར་ལབ་ཡིན་ན། ང་རང་ཚོའི་གི་ད་ཅིག་ཉིན་རེའི་གི་འཚོ་བ་དེ་དོན་དངོས་ཐོག་ལ་ཡང་ཅིག་རྣམ་པ་འདྲ་མིན་གྱི་ཡིད་ཆེས་ཅིག་གི་ནང་ལོགས་ལ་ཡང་འཚོ་བ་སྐྱེལ་ནས་བསྡད་ཡོད་པ་ཅིག་ཆགས་བསྡད་ཡོད་རེད། དེ་ག་འདྲ་རེད་ཞུས་པ་ཡིན་ན། དཔེར་ན་ང་ཚོ་སྨན་ཁང་ལ་འགྲོ་གི་རེད་པ། སྨན་ཁང་ལ་འགྲོ་ཡག་དེ་ཨ་ནི་ཅིག་སྨན་པས་སོ་སོ་ལ་ཡང་བརྟག་དཔྱད་ཡག་པོ་བྱེད་ཀྱི་རེད་མ་གཏོགས་ཅིག་གནོད་འཚེ་བྱེད་ཀྱི་མ་རེད་བསམ་བསམ་རེད་པ། དེ་འདྲའི་གི་ཡིད་ཆེས་ཡོད་པའི་དབང་གིས་ང་ཚོ་སྨན་ཁང་ལ་འགྲོ་གི་ཡོད་རེད་པ། ཨ་ནི་ད་ནང་བཞིན་ང་ཚོའི་གི་ནམ་རྒྱུན་ཅིག་སྒོར་མོ་དང་སྒོར་མོའམ་ད་པེ་ཤག་མང་པོ་ཅིག་བསགས་བསྡད་ཀྱི་ཡོད་རེད། པེ་ཤག་དེ་ད་དངོས་གནས་བྱས་པ་ན་ཤོག་གུ་རང་ཅིག་རེད་པ། ཤོག་གུ་ཅིག་རེད་པ། ད་ཡིན་ནའི་ཤོག་གུ་འདི་ལ་བརྟེན་བྱས་ནས་ཨ་ནི་སང་ཉིན་ཅིག་ཅ་ལག་གཞན་དག་དང་བརྗེ་པོ་སློག་ཐུབ་ཀྱི་རེད་བསམ་བསམ་རེད་པ། ཅ་ལག་གཞན་དག་ཉོ་ཐུབ་ཀྱི་རེད་བསམ་བསམ་རེད་པ། དེ་འདྲས་ཀྱི་ཡིད་ཆེས་ཡོད་པ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་པེ་ཤག་བསགས་ཀྱི་ཡོད་རེད་པ། ད་ནང་བཞིན་ང་ཚོའི་གི་སོ་སོའི་དཀའ་ངལ་བརྒྱབ་ནས་བསགས་བཞག་པའི་གི་སྒོར་མོའམ་པེ་ཤག་དེ་ཚོ་དངུལ་ཁང་ནང་ལོགས་ལ་ཡང་བཞག་ཕོད་པ་དང་། ད་ནང་བཞིན་གྱི་ངོ་མི་ཤེས་པའི་མི་དང་མཉམ་དུ་ཉོ་ཚོང་རྒྱག་ཕོད་པ་དང་། ད་ནང་བཞིན་གན་རྒྱ་ལ་ཡང་ཨ་ནི་མིང་རྟགས་བཀོད་ཕོད་ཡག་དང་། ཟ་ཁང་ནང་དུ་ཁ་ལག་ཟ་ཕོད་ཡག་དང་། སོ་སོ་གཅིག་པུ་ཕྱི་ལོགས་ལ་འགྲོ་ཕོད་པ་ལ་སོགས་དེ་དག་ཐམས་ཅད་ང་ཚོའི་གི་སེམས་ཀྱི་ནང་ལོགས་ལ་ཡང་གཞི་རྩའི་གི་ད་ཡིད་ཆེས་ཡོད་པ། ཡིད་ཆེས་ཅིག་ཡོད་པ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་དེ་ག་དེ་བྱེད་ཕོད་ཀྱི་ཡོད་རེད། དེ་ག་དེ་ལས་ཕོད་ཀྱི་ཡོད་རེད་མ་གཏོགས་ཡིད་ཆེས་རྩ་བ་ནས་མེད་པ་ཡིན་ན་ཨ་ནི་དེ་ག་དེ་ བྱེད་ཕོད་ཡག་དང་ལས་ཕོད་ཡག་འདྲ་པོ་ཅིག་མེད་པ་ཡིན་པ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་ག་རེ་དད་པ་དང་ཡིད་ཆེས། ད་དད་པ་ཡིད་ཆེས་ཟེར་བ་དེའི་ནང་ད་ཡིད་ཆེས་ཟེར་ཡག་དེ་སྤྱི་ཚོགས་མཉམ་ལས་བྱེད་ཡག་ལ་ཡང་ཁོ་གལ་ཆེན་པོ་ཞིག་ཆགས་བསྡད་ཡག་ཅིག་དེ་འདྲ་ཆགས་བསྡད་ཡོད་རེད། ད་དེ་ནས་དོན་ཚན་གཉིས་པ་དེ་ག་རེ་རེད་ཟེར་ལབ་ཡིན་ན། ཨ་ནི་དད་པ་དང་ཡིད་ཆེས་ཡོད་པ་ལ་བརྟེན་ནས་ང་ཚོ་གཞི་ནས་ང་ཚོ་ཟེར་ཡག་དེ་ཆགས་ཐུབ་ཡོད་རེད། དད་པ་དང་ཡིད་ཆེས་མེད་པ་ཡིན་ན་ང་ཚོ་ད་ང་ཚོ་ལ་ང་ཚོ་ང་ཚོ་ལབ་ཡག་ཅིག་ཡོད་རེད་པ། དེ་ཁོ་རང་ཡོང་ཐུབ་ཀྱི་མ་རེད། དེ་ག་འདྲ་རེད་ཟེར་ལབ་ཡིན་ན། ང་ཚོ་ང་ཚོ་ཟེར་ཡག་དེ་ག་འདྲས་གྲུབ་པ་རེད་ཟེར་ལབ་ཡིན་ན། མི་མང་པོ་ཅིག་མཉམ་དུ་འཛོམས་བྱས་ཨ་ནི་དོན་དག་གཅིག་གམ་གནད་དོན་གཅིག་ལ་ཡང་ཡིད་ཆེས་ཡོད་པ་ལ་བརྟེན་ནས་ཨ་ནི་མི་མང་པོ་ཅིག་མཉམ་དུ་འཛོམས་སོང་བར་མི་མང་པོ་ཅིག་མཉམ་དུ་རུག་རུག་བྱས་བྱས་དེ་ལ་ཡང་ང་ཚོ་ཟེར་ཡག་ཅིག་ང་ཚོས་མིང་བཏགས་ཡོད་རེད་པ། ད་དེ་ཡང་དཔེར་ན་ཚན་རིག་ལ་ཡང་ཡིད་ཆེས་བྱེད་ཡག་དང་དམངས་གཙོ་ལ་ཡིད་ཆེས་བྱེད་ཡག་ལ་སོགས་པ་དེ་འདྲ་བའི་སྒོ་ནས་ལྟ་ཚུལ་གཅིག་པ་ཡིན་ན་ཡང་འགྲིག་གི་འདུག་ཡང་ན་ཅིག་ཁོར་ཡུག་སྲུང་སྐྱོབ་དང་། ཡང་ན་ཅིག་དཔེར་ན་ཀོ་བིད་19་ལ་སོགས་པ་སོགས་པ་ར་ཏོག་དབྱིབས་ན་ཚ་ལ་སོགས་པ་དེ་འདྲའི་གི་ནད་ཡམས་ལས་རྒྱལ་བར་འདོད་པ་ལྟ་བུ་དེ་འདྲའི་གི་དམིགས་ཡུལ་གཅིག་པ་ཡིན་ན་ཡང་འགྲིག་གི་འདུག་ཡང་ན་ཅིག་དཀོན་མཆོག་གསུམ་ལ་དད་པ་བྱེད་ཡག་དང་། ཅིག་ཟས་དཀར་ཟས་ཟ་ཡག་ལ་སོགས་པ་དེ་འདྲའི་གི་ཅིག་ཆོས་དད་གཅིག་པ་ཡིན་ན་འགྲིག་གི་འདུག་འཚོ་བ་སྐྱེལ་སྟངས་གཅིག་པ་ཡིན་ན་འགྲིག་གི་འདུག་ཐ་ན་ང་ཚོ་ཅིག་མདོ་དབུས་ཁམས་གསུམ་གྱི་བོད་མི་ཐམས་ཅད་གཅིག་གྱུར་ཡིན་པའི་འདུ་ཤེས་ཡོང་ཡག་དེ་ཡང་གཙོ་བོ་ང་ཚོ་ཅིག་རིགས་རྒྱུད་གཅིག་པ་ཡིན་པ། སྐད་ཡིག་གཅིག་པ་ཡིན་པ། རིག་གཞུང་གཅིག་པ་ཡིན་པ། གོམས་གཤིས་གཅིག་པ་ཡིན་པའི་ཡིད་ཆེས་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་གཅིག་གྱུར་གྱི་འདུ་ཤེས་ཟེར་ཡག་དེ་ཡོང་གི་ཡོད་རེད་པ། གལ་སྲིད་དེ་འདྲའི་ཡིད་ཆེས་མེད་པ་ཡིན་ན་ཨ་ནི་ང་ཚོ་བོད་རིགས་གཅིག་པ་ཡིན་བསམ་ཡག་གི་དེ་འདྲའི་གི་ད་ཁོ་རང་འདུ་ཤེས་དེ་ཡོང་གི་མ་རེད་པ། དེ་འདྲ་ཡིན་དུས་དེའི་རྒྱུ་མཚན་བརྟེན་ནས་ཅིག་ང་ཚོ་མཉམ་ལས་བྱེད་ཡག་ལ་ཡང་ད་ག་རེ་ཟེར་ཡིད་ཆེས་ཟེར་ཡག་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ད་དེ་ནས་གསུམ་པ་དེ་ག་རེ་ཟེར་ན། དད་པ་ཡིད་ཆེས་ཟེར་ཡག་དེ་ཡོད་པ་ཡིན་ན་ཨ་ནི་ང་ཚོ་མི་བཟང་པོ་བྱེད་ཡག་དང་། ཅིག་མི་ཅིག་འགན་འཁུར་ཐུབ་མཁན་ཅིག་བྱེད་ཡག་གི་ད་ཁོ་རང་ཁེ་རྒྱང་འདྲ་པོ་ཁག་ཐེག་འདྲ་པོ་དེ་ཡོང་བསྡད་ཡོད་རེད། གལ་སྲིད་དད་པ་ཡིད་ཆེས་མེད་པ་ཡིན་ན་ཨ་ནི་ཅིག་མི་བཟང་པོ་བྱས་པ་ཡིན་ན་ཡང་དེ་ཅིག་ཁེ་རྒྱང་བྱེད་མཁན་འདྲ་པོ་མེད་པ་འདྲ་པོ་ཞིག་ཆགས་འགྲོ་གི་རེད། དེ་ག་རེ་རེད་ལབ་ཡིན་ན། དཔེར་ན། མི་མང་པོ་ཅིག་གིས་ཅིག་མི་གཞན་དག་གིས་སོ་སོ་ལ་ཡ་ལྟ་མཁན་ཡོད་ན་འདྲ། སྐུལ་འདེད་བྱེད་མཁན་ཡོད་ན་འདྲ་མེད་ན་འདྲ། ཁྱད་གང་ལྟར་གཞན་གྱིས་པའི་སྐུལ་འདེད་བྱས་པ་དང་གཞན་གྱིས་ཅིག་ལྟ་སྲུང་བྱས་པ་བྱེད་མིན་ལ་མ་ལྟོས་པ་ཨ་ནི་སོ་སོའི་ལས་ཀ་བཟང་པོ་བྱས། སྒྲིག་ལམ་ཡག་པོ་སྲུང་ཐུབ་པ་དེ་འདྲ་ཡོང་གི་ཡོད་རེད་པ། དེ་འདྲའི་ཡོང་ཐུབ་པའི་རྒྱུ་མཚན་དེ་ག་པར་ཐུག་འདུག་ཡོད་རེད་ཟེར་ན། ཁོ་ཚོའི་སེམས་ཀྱི་ནང་ལོགས་ལ་ཡང་ཡིད་ཆེས་ཅིག་ཡོད་པ་ལ་བརྟེན་ནས་ཡོང་གི་ཡོད་རེད། ད་ཡིད་ཆེས་དེ་ག་འདྲ་ཅིག་རེད་ཟེར་ན། ཡིད་ཆེས་ཁོ་ད་ཁོ་རྣམ་པ་འདྲ་མིན་གྱི་ཐོག་ནས་ཡོང་ཆོག་གི་རེད་པ། དཔེར་ན། ད་ཅིག་ང་ཚོས་ལས་ཀ་བཟང་ངན་ག་འདྲ་ཅིག་བྱས་པ་ཡིན་ན་ཡང་སངས་རྒྱས་ཀྱིས་གཟིགས་ཀྱི་ཡོད་རེད། སངས་རྒྱས་ཀྱིས་མཁྱེན་གྱི་ཡོད་རེད་བསམ་བསམ་རེད་པ། དེ་འདྲ་ཅིག་གི་ཡིད་ཆེས་ཡོད་པ་ལ་བརྟེན་ནས་ཀྱང་ཨ་ནི་ང་ཚོས་དེ་འདྲ་བྱེད་ཐུབ་པ་ཅིག་ཡོང་གི་ཡོད་རེད། ཡང་མིན་ན་ནི་ཅིག་དགེ་བ་བྱས་ན་འབྲས་བུ་བཟང་པོ་འབྱུང་གི་རེད། སྡིག་པ་བྱས་ན་འབྲས་བུ་ངན་པ་འབྱུང་གི་རེད་བསམ་བསམ་རེད་པ། དེ་འདྲ་ཅིག་གི་ཡིད་ཆེས་ཡོད་པ་ལ་བརྟེན་ནས་ཀྱང་ཨ་ནི་ཁོ་ག་རེ་ཟེར་དེ་འདྲ་བྱེད་ཐུབ་པ་ཡོང་གི་རེད། ཡང་ན་ཅིག་ང་ཚོའི་གི་མི་ཚང་མའི་བསམ་བློའི་ནང་ལོགས་ལ་ཅིག་ལོ་རྒྱུས་ཀྱི་ཐག་གཅོད་དྲང་པོ་ཅིག་བྱེད་ཀྱི་རེད་བསམ་བསམ་རེད་པ། དེ་འདྲའི་གི་ཡིད་ཆེས་ཡོད་པའམ། ཡང་ན་སྤྱི་ཚོགས་ཀྱི་མཐའ་མ་དེ་ལ་ཡང་ངའི་གི་བཟང་པོའི་ལས་ཀ་བྱས་པ་དེ་ལ་བཟང་ལན་ཅིག་སློག་གི་རེད་བསམ་བསམ་རེད་པ། དེ་འདྲའི་གི་ཡིད་ཆེས་ཡོད་པ་ལ་བརྟེན་ནས་ད་ང་ཚོས་ཅིག་མུ་མཐུད་ནས་ཅིག་ལས་ཀ་བཟང་པོ་བྱེད་ཡ། གཞན་གྱིས་སྐུལ་མ་བྱས་པ་དང་གཞན་གྱིས་ལྟ་སྲུང་བྱས་པ་ལ་མ་ལྟོས་པ། ཨ་ནི་སོ་སོའི་གི་ལས་ཀ་བཟང་པོ་བྱས། བྱ་བ་བཟང་པོ་བསྒྲུབ། དེ་འདྲ་བྱེད་ཡག་ཅིག་ཡོང་བསྡད་ཡག་དེ་ཁོ་ཡིད་ཆེས་ཅིག་ཡོད་པ་ལ་བརྟེན་ནས་ཡོང་བསྡད་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ཡིད་ཆེས་ཟེར་ཡག་དེ་ང་རང་ཚོའི་གི་སེམས་ཀྱི་ནང་ལོགས་ལ་ཡག་ཅིག་ཚད་འཇལ་བྱེད་ཀྱི་རྒྱ་མ་འདྲ་པོ་ཅིག་དང་། ཡང་ན་སེམས་ནང་གི་ཅིག་སྐད་ཆ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། དེ་གིས་ང་ཚོ་ལ་ཡང་ཕན་ཐོགས་ག་རེ་ཡོང་གི་ཡོད་རེད་ཟེར་ན། ཅིག་ང་ཚོའི་ལས་ཀ་བྱ་མི་དགོས་ཡག་ག་རེ་ཡིན་པ། ལས་ཀ་བྱ་དགོས་ཡག་ག་རེ་ཡིན་པ། དེ་ཚོ་ཅིག་དྲན་གསོ་ཡག་པོ་ཞིག་བཏང་གི་ཡོད་རེད། དེ་ཡང་ང་ཚོ་ཅིག་ཁྲིམས་དང་ཆད་པ་ལ་ཡང་འཇིགས་ནས་སྒྲིག་ཁྲིམས་སྲུང་བསྡད་པ་ལྟ་བུ་དེ་འདྲའི་མ་ཡིན་པ། སོ་སོའི་ངོས་ནས་མ་སྐུལ་དང་བླངས་ཀྱི་ཐོག་ནས་བཟང་པོ་གདམ་ཡག་ལས་ཀ་བཟང་པོ་བྱེད་ཡག་དེ་གདམ་ཡག་དང་། ད་ག་ནང་བཞིན་རང་འགན་རང་འཁུར་བྱེད་ཡག་དང་། ཐ་ན་མི་གཞན་གྱི་དོན་ལ་ཡང་བློས་གཏོང་བྱེད་ཐུབ་ཡག་གི་དེ་འདྲའི་གི་སེམས་ཤུགས་ཡོང་ཡག་དེ་ཡང་ད་གཙོ་བོ་ཅིག་དད་པ་ཡིད་ཆེས་ཡོད་པ་ལ་བརྟེན་ནས་ཡོང་བསྡད་ཡོད་རེད། སྤྱིར་བཏང་ད་ཡིད་ཆེས་བྱས་མ་བྱས། དད་པ་བྱས་མ་བྱས་ཟེར་ཡག་དེ་མི་སྒེར་གྱི་གནས་སྟངས་ཆགས་བསྡད་ཡོད་རེད་པ། མི་སྒེར་གྱི་གནས་ཚུལ་དུ་ཆགས་བསྡད་ཡོད་རེད་པ། ཡིན་ན་ཡང་དོན་དངོས་ཐོག་ལ་ཡ་དད་པ་དང་ཡིད་ཆེས་ཟེར་ཡ་དེ་སྤྱི་ཚོགས་ཡོངས་ཀྱི་པའི་གནད་དོན་འདྲ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡང་དད་པ་ཡིད་ཆེས་ཡོད་པ་ཡིན་ན་ང་རང་ཚོའི་དཔེར་ན་ཤོག་གུ་སྦྱར་ཡག་གི་སྦྱར་རྩི་ནང་བཞིན། ད་མི་དང་མི་མཉམ་དུ་སྦྱར་བྱས་ནས་མཉམ་དུ་ལས་ཀ་ལས་ཡག་གི་གོ་སྐབས་བསྐྲུན་ཐུབ་པ་ཡོང་གི་ཡོད་རེད། ད་ག་ནང་བཞིན་ཡིད་ཆེས་དེ་ང་རང་ཚོ་ཁ་བཏགས་ལ་མདུད་པ་བརྒྱབ་པ་ནང་བཞིན་བྱས་ནས་ཁ་འཐོར་བསྡད་པའི་མི་དེ་ཚོ་ང་ཚོ་ང་ཚོ་ཟེར་བྱས་རྡོག་རྡོག་དང་གཅིག་གྱུར་ལ་ཡང་བཟོ་ཐུབ་པ་ཅིག་ཡོང་གི་ཡོད་རེད། དཔེར་ན་ཅིག་ཐམས་ཅད་ཀྱི་སེམས་པ་གཅིག་ལ་ཕྱོགས། ལངས་སྟངས་གཅིག་ཏུ་སྒྲིལ་ཐུབ་པ་དེ་གཙོ་བོ་ད་དད་པ་ཡིད་ཆེས་ཡོད་པ་ལ་བརྟེན་ནས་ཡོང་བསྡད་ཡོད་རེད། ད་ནང་བཞིན་གྱི་ཡིད་ཆེས་དེ་ཨ་ནི་སོ་སོའི་སེམས་པའི་ནང་ལོགས་ལ་ཡང་ཕྱོགས་སྟོན་འཁོར་ལོ་ནང་བཞིན་རེད་བ། ཕྱོགས་སྟོན་འཁོར་ལོ་ཟེར་དེ་ལྷོ་ག་པར་འདུག་ལྟ་ཡ་ཅིག་ཡོད་རེད་བ། ད་དེ་རེད། ཕྱོགས་སྟོན་འཁོར་ལོ་ནང་བཞིན་བྱས་བྱས་མངོན་གསལ་ཞེ་དྲག་མེད་པའི་ཐོག་ནས་ང་ཚོ་ཅིག་མི་བཟང་པོ་ཅིག་ཆགས་ཡག་དང་ལས་ཀ་བཟང་པོ་བྱེད་ཡག་དང་། ཅིག་འགན་འཁུར་ཐུབ་པའི་གི་མི་ཞིག་ཆགས་ཡག་གི་ལམ་ཁ་བསྟན་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དད་འདུན་ཡིད་ཆེས་ཀྱིས་པའི་ཁེངས་བསྡད་པའི་གི་སྤྱི་ཚོགས་ཤིག་ཡིན་ན། དེ་འདྲ་བའི་སྤྱི་ཚོགས་དེ་པའི་ག་རེ་ཞུ་དགོས་རེད། ནུས་པ་ལྡན་པ། མཐུན་སྒྲིལ་ཡོད་པ། དྲོ་སོབ་སོབ་ཀྱི་དེ་འདྲའི་གི་པའི་སྤྱི་ཚོགས་ཤིག་ཆགས་ཐུབ་ཀྱི་རེད། དེ་འདྲ་ཡིན་དུས་ཙང་ད་སྤྱིར་བཏང་ཡིད་ཆེས་ཟེར་ཡ་དེ་ང་ཚོའི་མིག་གིས་མཐོང་ཡ་འདྲ་ཡོད་མ་རེད་པ། མིག་གིས་མཐོང་ཡ་འདྲ་ཡོད་མ་རེད་དེ། ཡིན་ན་ཡང་ང་ཚོ་ཚང་མ་མཉམ་དུ་འཚོ་བ་སྐྱེལ་ཡག་གི་རྨང་རྡོ་ལྟ་བུ་རྨང་གཞི་ལྟ་བུ་དེ་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ད་ཁོ་ག་རེ་ཞུ་དགོས་རེད། ད་དད་པ་ཡིད་ཆེས་ཟེར་ཡ་དེ་མི་སྒེར་ལ་མཚོན་པ་ཡིན་ན་ཡང་གལ་ཆེན་པོ། སྤྱི་ཚོགས་ལ་མཚོན་པ་ཡིན་ན་ཡང་གལ་ཆེན་པོ། ད་ག་ནང་བཞིན་གྱི་ད་ཅིག་དམ་པའི་ལྷ་ཆོས་ནས་མཚོན་པ་ཡིན་ན་ཡང་ད་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ད་དེ་འདྲ་ཕྱིན་པ་རེད། ད་དེ་ནས་མུ་མཐུད་བྱས་ནས་དུས་གསུམ་མཁྱེན་པའི་གི་ཚོགས་ཆོས་ཆོས་དྲུག་མ་ཞུ་ཡ་ཡིན། ད་དེ་ཚོགས་ཆོས་ཆོས་དྲུག་མ་ནང་ལོགས་ལ་མུ་མཐུད་ནས་ག་རེ་གསུངས་ཡོད་རེད་ཟེར་ན། མཚན་ཉིད་པ་རྣམས་ཀྱིས་ཤེས་བྱ་བདེན་པ་བཞི་ལ་དད་པ་དང་། ཤེས་བྱ་བདེན་པ་བཞི་ལ་དད་པ་དང་། འབྲས་བུ་སྐུ་གསུམ་ལ་དད་པ་དང་། ལས་རྒྱུ་དང་འབྲས་བུ་ལ་དད་པ་དང་། རྟེན་དཀོན་མཆོག་གསུམ་ལ་དད་པ་ལ་སོགས་པའི་དད་པ་རང་ལ་མི་འདྲ་བ་མང་པོ་བཤད་ཀྱང་། འདོད་པའི་དད་པ་དང་དང་བའི་དད་པ་དང་ཡིད་ཆེས་པའི་དད་པ་གསུམ་དུ་མ་འདུས་པ་ནི་མེད་གསུངས། དེས་ན་དད་པ་དང་ལྡན་པ་ཞིག་ཤིན་ཏུ་གལ་ཆེ་གསུངས་འདུག་བ། བྱས་ཙང་ད་གོང་དུ་ཞུས་པ་ནང་བཞིན་བྱས་ཨ་ནི་ཆོས་བྱེད་ཡག་ལ་ཡང་དང་པོ་དད་པ་ཡིད་ཆེས་དགོས་ཡག་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ད་ཡིན་ན་ཡང་མཚམས་མཚམས་ཡང་དཔེར་ན་དཔེ་ཆ་སློབ་སྦྱོང་བྱེད་མཁན་དེ་འདྲས་ཀྱི་ཅིག་མཚན་ཉིད་པ་ཁ་ཤས་ཀྱིས་ཡང་སྐད་ཆ་འདི་འདྲ་ལབ་སྲིད་ཀྱི་རེད། དཔེ་ཆ་དེ་སློབ་སྦྱོང་བྱས་ཡོད་རེད། དཔེ་ཆ་ཤེས་ན་འགྲིག་བསྡད་ཡོད་རེད། ཤེས་རབ་ཡོད་པ་ཡིན་ན་དད་པ་མེད་ན་ཡང་འགྲིག་འགྲོ་གི་རེད་མདོག་མདོག་རེད། དེ་འདྲས་བཤད་བསྡད་མཁན་དེ་འདྲས་ཡོང་སྲིད་ཀྱི་རེད། ད་ཡིན་ན་ཡང་དོན་དངོས་ཐོག་ལ་ཡང་ང་ཚོའི་གི་ཅིག་བདེན་པ་བཞི་གི་དོན་གང་ག་རེ་ཡིན་པ་དེ་བློ་ལ་ཁྲ་ལྷམ་མེ་ཡོད་པ་ཡིན་ན་ཡང་། བདེན་བཞིའི་གི་སྤང་བླང་གི་རིམ་པ་ལ་ཡང་དད་པ་དང་ཡིད་ཆེས་མེད་པ་ཡིན་ན། འདི་ནས་འདི་བཤད་འདུག་འདིའི་དོན་དག་དེ་འདི་རེད་བསམ་བསམ་འདྲ་པོ་ཅིག་དེ་འདྲའི་ཅིག་གི་ག་རེ་ཞུ་ཅིག་གོ་བ་འདྲ་པོ་ཅིག་དང་དེ་འདྲའི་ཅིག་གི་ད་དེ་འདྲ་ཅིག་གི་ག་རེ་ཞུ་རེད། ད་གོ་བ་འདྲ་པོ་ཅིག་དང་། དེ་ཅིག་བསམ་བློ་འདྲ་པོ་ཅིག་མ་གཏོགས་པའི་གི་ཨ་ནི་འདི་དཔེ་ཁ་ཚ་དགོས་གཏུགས་ཅིག་རེད་འདུག་འདི་ཉི་མ་དེ་རིང་རང་དཔེ་ལག་ལེན་བསྟར་དགོས་ས་རེད་བསམ་བསམ་འདྲ་པོ་ཅིག་དེ་འདྲ་ཅིག་བློ་ཐག་ཆོད་པོ་ཅིག་ཡོང་ཐུབ་ཡ་དཀའ་ལས་ཁག་པོ་རེད། ལག་ལེན་མ་བསྟར་བ་བྱས་ཉམས་སུ་མ་བླངས་པ་ཡིན་ན་བདེན་པ་བཞི་ཤེས་པ་དང་མ་ཤེས་པ་ལ་ཁྱད་པར་ཞེ་དྲག་མེད་པ་འདྲ་པོ་དེ་འདྲའི་ཆགས་འགྲོ་ཡག་གི་ཉེན་ཁ་ཡོད་པ་རེད། ད་ག་ནང་བཞིན་དཔེར་ན་ལས་རྒྱུ་འབྲས་ཀྱི་རྣམ་གཞག་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན་ཡང་། དད་པ་དང་ཡིད་ཆེས་མེད་པ་ཡིན་ན། ལས་རྒྱུ་འབྲས་ཀྱི་རྣམ་གཞག་ཤེས་པ་ཙམ་གྱིས་ཨ་ནི་ག་རེ་ཞུ་ཕན་ཐོགས་ཞེ་དྲག་ཡོང་གི་མ་རེད་པ། དཔེར་ན་མི་དགེ་བཅུ་པོ་འདི་འདི་འདི་རེད། དགེ་བ་བཅུ་འདི་འདི་རེད་ལབ་ཅིང་ཤེས་ག་རེ་ཞུ་གོ་རེ་རེ་བཞིན་དུ་པའི་ངོས་འཛིན་རེ་གསལ་པོ་བྱེད་ཐུབ་པ་བྱས། ད་ནང་བཞིན་ད་ཅིག་མཐོང་ཆོས་མྱོང་འགྱུར་གྱི་ལས། སྐྱེས་ནས་མྱོང་འགྱུར་གྱི་ལས། ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་འདི་རེད་བྱས་བྱས་གང་ལྟར་རྣམ་གཞག་དེ་ཚོ་རེ་རེ་ནས་བྱེད་ཐུབ་པ་བྱས། དབྱེ་བ་དེ་ཚོ་རེ་རེ་ནས་ཤེས་ཐུབ་པ་རེད་པ། དེ་འདྲ་ཡིན་ན་ཡང་ སེམས་གཏིང་ནས་བས་ལས་འབྲས་ལ་ཡིད་ཆེས་མེད་པ་ཡིན་ན་ཨ་ནི་དགེ་སྡིག་སྤང་བླང་ཚུལ་བཞིན་བྱེད་ཀྱི་མ་རེད་པ། དེ་མ་བྱས་པ་ཡིན་ན་ལས་འབྲས་ཀྱི་རྣམ་གཞག་ཤེས་པ་དང་མ་ཤེས་པ་ལ་ཁྱད་པར་ཞེ་དྲག་མེད་པ་འདྲ་བོ་ཅིག་ཆགས་འགྲོ་གི་རེད། དེ་འདྲ་ཡིན་དུས་ང་ཚོ་ལ་ཡ་དད་པ་དང་ཡིད་ཆེས་ཡོད་མེད་ཀྱི་ཆ་ནས་ཆོས་ཉམས་ལེན་བྱེད་སྟངས་ལ་ཡང་ཁྱད་པར་ཆེན་པོ་ཞེ་དྲག་འགྲོ་གི་ཡོད་རེད། སྤྱིར་བཏང་དད་པ་ལ་ཡང་དབྱེ་གཞི་དང་དབྱེ་བ་མང་པོ་ཡོད་རེད། དེ་ཡིན་ན་ཡང་གོང་དུ་གསུངས་པའི་ཅིག་འདོད་པའི་དད་པ། དང་བའི་དད་པ། ཡིད་ཆེས་པའི་དད་པ་གསུམ་པོ་དེའི་ནང་དུ་མ་འདུས་པ་ཅིག་མེད་པ་རེད་གསུངས། ད་དད་པ་གསུམ་པོ་དེ་ངོས་འཛིན་ཚུལ་ག་རེ་རེད་ལབ་ཞུས་པ་ཡིན་ན། ད་ལྟ་དྭགས་པོ་རིན་པོ་ཆེ་གི་ཚོགས་ཆོས་ཆེན་མོ་ཟེར་ཡ་དེའི་ནང་ལོགས་ནས་ག་རེ་གསུངས་ཡོད་རེད་ཟེར་ན། ད་དོན་དག་རྡོག་རྡོག་དེ་མར་ཞུ་གི་ཡིན་ད། ད་དེའི་ནང་ལོགས་ལ་དང་བའི་དད་པ་ཟེར་ཡ་དེ་ག་འདྲ་ཅིག་རེད་གསུངས་ཡོད་རེད་ཟེར་ན། དཔེར་ན་ཅིག་བླ་མ་ཡང་དག་པ་ཅིག་དགེ་བའི་བཤེས་གཉེན་དེ་འདྲས་ཀྱི་པའི་ཞལ་མཇལ་བ་ཙམ་དང་གསུང་ཐོས་པ་ཙམ་དང་། ཡང་ན་ཅིག་རྟེན་ཁྱད་པར་ཅན་དཔེར་ན་ང་ཚོས་ཅིག་ཇོ་བོ་ཤཱཀྱ་མུ་ནི་རེད་བ། ལྷ་སའི་ཇོ་བོ་རེད་པ། དེ་འདྲས་ཀྱི་རྟེན་ཁྱད་པར་ཅན་ནམ། ཡང་ན་ཅིག་གནས་ཁྱད་པར་ཅན་རྡོ་རྗེ་གདན་ལྟ་བུ་དེ་འདྲས་ལ་ཡང་ཕྱིན་པའི་སྐབས་ལ་ཡང་ཅིག་ཁོ་རང་ལུས་ཀྱི་བ་སྤུ་ལྡང་ཡ། མིག་ནས་མཆི་མ་འཁྲུག་ཡ། དེ་འདྲས་ཀྱི་ཅིག་དད་པ་ཅིག་ཡོང་གི་རེད། དེ་ལ་ཡང་ཨ་ནི་དང་བའི་དད་པ་ལབ་ཀྱི་ཡོད་རེད། ད་གཉིས་པ་དེ་ག་རེ་ཟེར་ན་ཡིད་ཆེས་པའི་དད་པ་ཟེར། ཡིད་ཆེས་པའི་དད་པ་ཟེར་དེ་ད་ཅིག་སངས་རྒྱས་ཀྱི་བཀའ་རྒྱས་བསྡུས་ག་འདྲ་ཞིག་ཡིན་པ་ཡིན་ན་ཡང་དེ་ལ་ཡང་ཐེ་ཚོམ་མ་ཟ་བ་ཅིག་སངས་རྒྱས་ཀྱིས་གསུངས་པ་ད་ག་རང་རེད་བསམ་བསམ་རོ་ཅིག་སོ་སོའི་གི་ཞེ་དྲག་ཞེ་དྲག་ཅིག་མགོ་མ་ཚོས་པ་ཡིན་ན་ཡང་ད་སངས་རྒྱས་ཀྱི་གསུང་ལ་ཡིད་ཆེས་བྱས་ནས་སངས་རྒྱས་ཀྱིས་གསུངས་པ་དེ་ད་ག་རང་རེད་བསམ་བསམ་རོ་དེ་འདྲས་ཀྱི་བས་ཅིག་ཡིད་ཆེས་བྱས་དེ་ལ་ཡང་ཡིད་ཆེས་པའི་དད་པ་ལབ་དགོས་པ་རེད། འདོད་པའི་དད་པ་ཟེར་དེ་ག་རེ་ཟེར་ན། ཅིག་སོ་སོས་ཅིག་ཉམས་ལེན་ཆེ་ཆུང་ག་འདྲས་ཅིག་བྱས་པ་ཡིན་ན་ཡང་ཉམས་ལེན་དེ་བྱས་ནས་འབྲས་བུ་བས་ཅིག་སྒྲིབ་པ་མྱུར་དུ་བྱང་གི་རེད་བསམ་བསམ་རོ་ཅིག་དང་། མཐོ་རིས་དང་ཐར་པའི་བདེ་བ་ཐོབ་ཀྱི་རེད་བསམ་བསམ་རོ་ཅིག་དང་། ད་ག་ནང་བཞིན་གྱི་ཅིག་ཉམས་ལེན་འདི་བྱས་པ་ལ་བརྟེན་ནས་ཡོན་ཏན་འདི་ངེས་པར་ཐོབ་ཀྱི་རེད་བསམ་བསམ་རོ་དེ་འདྲས་ཅིག་གི་བས་ག་རེ་ཞུ་རེད། འབྲས་བུ་ལ་ཡ་འབྲས་བུ་དོན་དུ་གཉེར་ཡ་དེ་འདྲས་ཀྱི་ཁོ་རང་དད་པ་ཟེར་བ་རེད། དད་པ་དང་ཨ་ནི་ཡིད་ཆེས་རེད་ཡོད་པ་དེ་འདྲས་ཅིག་ཡོད་པ་ཡིན་ན་ཨ་ནི་དེ་ལ་ཡ་ཨ་ནི་འདོད་པའི་དད་པ་ཟེར་ལབ་དགོས་པ་རེད། དེ་ཡང་ཅིག་ང་རང་ཚོའི་གི་དད་པ་རྣམ་པ་གསུམ་པོ་དེ་བླ་མའམ་དགེ་བའི་བཤེས་གཉེན་ལྟ་བུ་གང་ཟག་གཅིག་ལ་ཡང་དད་པ་གསུམ་པོ་དེ་སྐྱེ་ཚུལ་ཡོད་རེད་པས་ཟེར་ལབ་པ་ཡིན་ན་དེ་སྐྱེ་ཚུལ་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན། བླ་མའི་གི་སྐུ་མཇལ་བ་ལ་བརྟེན་ནས་དང་བའི་དད་པ་སྐྱེ་ཡ། བླ་མའི་གི་གསུང་ལ་ཡིད་ཆེས་པའི་དད་པ་སྐྱེ་ཡ། བླ་མའི་གི་ཐུགས་རྒྱུད་ཀྱི་ཡོན་ཏན་ལ་འདོད་པའི་དད་པ་སྐྱེ་ཡ་རེད་བ། དེ་འདྲ་ཡོང་གི་རེད། དེའི་རྒྱུ་མཚན་ལ་བརྟེན་ནས་ད་ཁོ། གང་ཟག་གཅིག་ལ་ཡང་དད་པ་གསུམ་པོ་དེ་སྐྱེ་ཚུལ་དེ་འདྲ་ཡིན་པ་རེད། ད་བཀའ་བརྒྱུད་གོང་མ་རྣམ་པ་ཚོ་གིས་མོས་གུས་སྒོམ་གྱི་མགོ་བོ་བྱས་བྱས་མོས་གུས་དེ་གལ་ཆེན་པོ་ཞེ་པོ་རེད་གསུངས་ཡོད་རེད་བ། མོས་གུས་ཟེར་ཡ་དེ་ཡང་ཅིག་དོན་དག་དོན་དུ་ཁོ་དད་པ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། དེ་ཡང་རྒྱལ་དབང་མི་བསྐྱོད་རྡོ་རྗེ་གི་འབྲི་གུང་དགོངས་གཅིག་གི་འགྲེལ་པའི་ནང་ལོགས་ནས་ག་རེ་གསུངས་ཡོད་རེད་ཟེར་ན། ད་དེ་དོན་དག་རྡོག་རྡོག་ཞུ་གི་ཡིན་ད། མོས་གུས་ཟེར་ཡ་དེ་གདམས་ངག་པའི་གི་ད་སྐད་དོད་ཟེར་ན་འདྲ་ནོ། གདམས་ངག་པའི་གི་པ་དེ་ཚོའི་གི་བེད་སྤྱོད་བྱེད་ཡག་གི་ཐ་སྙད་ཅིག་ཆགས་བསྡད་ཡོད་རེད། གསུང་རབ་ཀྱི་ནང་ལོགས་ལ་ཡ་ཨ་ནི་དེའི་ཚབ་ལ་དད་པ་གསུངས་ཡོད་རེད། དད་པ་དེ་ཡང་འདོད་པའི་དད་པ་དགོས་ཡ་དེ་གལ་ཆེན་པོ་རེད་མ་གཏོགས། འདོད་པའི་དད་པ་མེད་པ་ཡིན་ན། འདོད་པའི་དད་པ་ཟེར་ཡ་དེ་དོན་གཉེར་སྐྱེ་ཡ། འབྲས་བུ་ལ་དོན་གཉེར་སྐྱེ་ཡ་ཅིག་ཡོད་རེད་བ། འབྲས་བུ་དོན་དུ་གཉེར་ཡག་གི་དེ་འདྲ་བའི་གི་འདོད་པའི་དད་པ་མེད་པ་ཡིན་ན་དད་པ་གཞན་དག་གོ་ཆོད་ཀྱི་མ་རེད། དེ་འདྲ་ཡིན་དུས་ཙང་ནས། མོས་གུས་ཟེར་ཡ་དེ་ལ་མོས་པ་ཟེར་ཡ་ཅིག་དང་གུས་པ་ཟེར་ཡ་ཅིག་གི་ཚིག་གཉིས་ལས་གྲུབ་བསྡད་པ་ཆགས་བསྡད་ཡོད་རེད། མོས་གུས་ཟེར་ཡ་དེ། མོས་པ་ཟེར་ཡ་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་ན། བླ་མ་སངས་རྒྱས་ཀྱི་གོ་འཕང་ཐོབ་པར་འདོད་པའི་བློ་མི་བཟོད་པ་ཅིག་སྐྱེས་སོང་ན། དེ་ལ་ཡང་མོས་པ་ལབ་དགོས་རེད། ད་དེའི་རྗེས་ལ་གུས་པ་ཟེར་ལབ་ཡ་དེ་ག་རེ་ཟེར་ན། ད་དེ་གལ་ཆེན་པོ་ཡིན་ཙང་དེ་ད་མོས་པ་དང་གུས་པ་དེ་མཚམས་མཚམས་ཡང་དོན་གོ་བ་གཅིག་པ་རུ་ཡོང་གི་འདུག་བ། དེ་ནས་གལ་ཆེ་བ་ཡིན་པའི་རྒྱུ་མཚན་བརྟེན་ནས་མོས་པ་དང་གུས་པ་བྱས་བྱས་ཚིག་གཉིས་ལྡབ་སྐྱོར་བརྒྱབ་བྱས་གསུངས་བཞག་པ་འདྲ་པོ་ཅིག་རེད་ཟེར་ན་འགྲིག་གི་ཡོད་རེད། ཡང་མིན་ན་ནི་ཅིག་གུས་པ་ཟེར་ཡ་དེ་ག་རེ་མཚོན་དགོས་རེད་ཟེར་ན། ཨ་ནི་དེ་འདྲ་བའི་བླ་མ་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་དོན་དག་ལ་དཔེ་སྲོག་བློས་བཏང་དགོས་བྱུང་ན་ཡང་བཏང་ཐུབ་ཡག་རེད་པ། དེ་འདྲས་ཀྱི་སྙིང་སྟོབས་ཡོད་པའམ། ཡང་ན་དེ་འདྲ་བའི་གི་ད་གོ་འཕང་ཐོབ་ཡག་གི་ཐབས་དེ་ཅིག་སོ་སོའི་གི་གུས་པ་ཆེན་པོའི་སྒོ་ནས་ཉམས་སུ་ལེན་པ། ད་དེ་ལ་ཡང་ཞེ་སའི་ཚིག་སྦྱར་ནས་གུས་པ་ཟེར་བྱས་བྱས། གུས་པ་ཆེན་པོའི་སྒོ་ནས་ཉམས་སུ་ལེན་པ་ཡིན་དུས་ཨ་ནི་མོས་གུས་ཟེར་ཡག་དེ་འདྲ་བྱུང་བ་རེད། མོས་པ་ཟེར་ཡག་དེ་གཙོ་བོ་བླ་མ་སངས་རྒྱས་ཀྱི་གོ་འཕང་ཐོབ་པར་འདོད་པའི་གི་བློ་མི་བཟོད་པ་དེ་ལ་མོས་པ་ལབ་དགོས་རེད། གུས་པ་ཟེར་ཡག་དེ་ཨ་ནི་དེ་འདྲ་བའི་གོ་འཕང་དེ་ཨ་ནི་སོ་སོའི་གི་གུས་པ་ཆེན་པོའི་སྒོ་ནས་ད་ཅིག་སྲོག་དང་བསྡོས་ནས་ གུས་པ་ཆེན་པོའི་སྒོ་ནས་ཉམས་སུ་ལེན་པ། གུས་པ་ཆེན་པོའི་སྒོ་ནས་ཨ་ནི་ལག་ལེན་བསྟར། སྒྲུབ་པ་ཉམས་ལེན་བྱེད་ཡ་དེ་ལ་ཡང་གུས་པ་ཟེར་ལབ་དགོས་རེད། བྱས་ཙང་། མོས་གུས་ཟེར་ཡ་དེ་མན་ངག་པའི་ཆོས་སྐད་རེད། དེ་ཡང་དད་པ་གསུམ་གྱི་ནང་ནས་མངོན་འདོད་ཀྱི་དད་པ་ཤས་ཆེ་བ་རེད་གསུངས་ཡོད་པ་རེད། དེ་འདྲ་བའི་གི་དད་པ་མོས་གུས་སྐྱེ་ཚུལ་ཡང་རྒྱལ་དབང་མི་བསྐྱོད་རྡོ་རྗེས་ག་རེ་གསུངས་ཡོད་རེད་ཟེར་ན། མོས་གུས་དེ་ཡང་ཅིག་ཐོས་པ་ལས་སྐྱེ་ཡ་ཡོད་རེད། བསམ་པ་ལས་སྐྱེ་ཡ་ཡོད་རེད། སྒོམ་བྱུང་ལས་སྐྱེ་ཡ་ཡོད་རེད། ཡིན་ན་ཡང་སྔ་མ་གཉིས་ལས་སྐྱེས་པ་ཐོས་པ་དང་བསམ་པ་ལས་སྐྱེས་པའི་གི་མོས་གུས་བརྟན་པོ་ཞེ་དྲག་ཡོད་མ་རེད། མོས་གུས་ལྡོག་ཏུ་མེད་པ་ཟེར་དེ་སྒོམ་བྱུང་ཁོ་ན་ལ་བརྟེན་ནས་སྐྱེ་གི་རེད་བྱས་བྱས། ད་གང་ལྟར། སྤྱིར་བཏང་ཐོས་བསམ་སྒོམ་གསུམ་ཀ་ལ་བརྟེན་ནས་མོས་གུས་སྐྱེ་ཡ་ཡོད་རེད་དེ། མོས་གུས་བརྟན་པོ་དེ་གཙོ་བོ་སོ་སོའི་སྒྲུབ་པ་ཉམས་ལེན་བྱས་པ་ལ་བརྟེན་ནས་ཨ་ནི་སྐྱེ་ཡོང་གི་རེད། སྒྲུབ་པ་ཉམས་ལེན་མ་བྱས་པ་ཡིན་ན་མོས་གུས་བརྟན་པོ་སྐྱེ་གི་མ་རེད་གསུངས་རེད། ད་འོ་ན་དེ་འདྲ་བའི་གི་དད་པ་དང་མོས་གུས་དེ་སྐྱེ་ཡ་ལ་ཐབས་ཤེས་ག་རེ་ཡོད་རེད་ལབ་ཡིན་ན། ཨ་ནི་རྗེ་སྒམ་པོ་པའི་གི་ཚོགས་ཆོས་ཆེན་མོའི་ནང་ལོགས་ནས་དད་པ་སྐྱེ་བའི་རྒྱུ་བཞི་གསུངས་ཡོད་རེད། དེ་ཞིག་ཞུས་པ་ཡིན་ན་ཕན་ཐོགས་ཡོང་ས་རེད་བསམ་དྲན་སོང་། ད་དད་པ་སྐྱེ་ཡག་གི་རྒྱུ་བཞི་ཟེར་ཡ་དེ་ག་འདྲ་རེད་ཟེར་ན། དང་པོ་དེ་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་ང་ཚོས་དད་པ་ད་ང་རང་དད་པ་དེ་གལ་ཆེན་པོ་ཞེ་པོ་ཅིག་ཡོད་པ་ཤེས་ཀྱི་འདུག་དེ་ཡིན་ན་ད་དད་པ་སྐྱེ་རོགས་བྱེད་ཀྱི་མི་འདུག་དེ་འདྲ་ཡིན་ཙང་དད་པ་སྐྱེ་ཡག་ལ་ཐབས་ཤེས་ག་རེ་ཡོད་རེད་ཟེར་ལབ་ཡིན་ན། དང་པོ་དེ་ཨ་ནི་ང་ཚོའི་གི་མདོ་སྡེ་ལ་སོགས་པའི་གསུང་རབ་དེ་ཚོ་བལྟ་དགོས་རེད། གསུང་རབ་དེ་ཚོ་བལྟས་པ་ཡིན་ན་དད་པ་སྐྱེ་གི་རེད། དེ་འདྲ་བའི་ཡང་གསུང་རབ་དེ་ཡང་དེ་ག་ཅིག་དེབ་འདྲ་པོ་དེ་སྤྱིར་བཏང་གསུང་རབ་དེ་ཚོ་ང་ཚོས་དེབ་ལྟ་བ་ནང་བཞིན་ཅིག་དེ་ག་ཅིག་གར་སྐོར་དེ་ལ་ཡ་ཞེ་དྲག་གི་ཅིག་གུས་པ་དང་བཀུར་སྟི་དང་བཅས་པའི་སྒོ་ནས་ཨ་ནི་དེ་འདྲ་བྱས་བྱས་ཁོ་གསུང་རབ་མ་བལྟས་པ་ཡིན་མིན་ན་དེ་ག་དེབ་ལྟ་བ་ནང་བཞིན་བལྟས་པ་ཡིན་ན་དད་པ་སྐྱེ་ཡ་གང་ཡང་ཡོད་མ་རེད། བྱས་ཙང་། གསུང་རབ་མདོ་སྡེ་དེ་ཚོ་ཀློག་པ་དང་པོ་མཆོད་པ་བྱས། དེ་ལ་གསོལ་བ་བཏབ། དེ་ནས་ཨ་ནི་གསུང་རབ་མདོ་སྡེ་དེ་ཚོ་ཀློག་དེ་འདྲ་བྱས་པ་ཡིན་ན་ཨ་ནི་དད་པ་སྐྱེ་ཡོང་གི་རེད། དཔེར་ན་ང་འདྲ་བ་ཅིག་ཡིན་ན་སྔོན་མ་མགོན་པོ་མི་འཁྲུགས་པའི་སྐོར་གྱི་དེ་འདྲའི་གི་ད་ག་འདྲ་མདོ་དང་ད་ག་ནང་བཞིན་གཟུངས་དང་དེ་འདྲའི་མཇལ་ཡག་གོ་སྐབས་བྱུང་། དེ་མཇལ་བ་ལ་བརྟེན་ནས་དངོས་གནས་དྲང་གནས་ཀྱི་ཅིག་མགོན་པོ་མི་འཁྲུགས་པ་ལ་ཅིག་ཐུན་མོང་མ་ཡིན་པའི་ཅིག་དད་པ་སྐྱེ་ཡག་འདྲ་པོ་ཅིག་དང་། ད་ག་ནང་བཞིན་གྱི་ཁོང་གི་རྣམ་ཐར་ལ་ཡ་ཅིག་སློབ་སྦྱོང་བྱེད་དགོས་ས་རེད་བསམ་བསམ་འདྲ་པོ་དེ་འདྲའི་ཅིག་གི་ཅིག་སེམས་ཤུགས་སླེབས་ཡག་འདྲ་པོ་ཅིག་ཡོང་བསྡད་ཀྱི་འདུག་བྱས་ཙང་ཏན་ཏན་ཅིག་མདོ་སྡེ་ལ་བརྟེན་ནས་དད་པ་སྐྱེ་ས་དེ་ད་ག་ན་མདོ་སྡེ་གཅིག་པོ་མ་རེད། ད་གསུང་རབ་དང་རྣམ་ཐར་དང་དེ་འདྲའི་ལ་བལྟས་ཅིག་དད་པ་སྐྱེ་ཡག་རེད་བ། ལྷག་པར་དུ་ད་མི་མང་པོ་ཅིག་བློ་ཆོས་ལ་ཁུག་ཡག་དེ་རྗེ་བཙུན་མི་ལ་རས་པའི་གི་རྣམ་ཐར་མཇལ་ནས་ཨ་ནི་བློ་ཆོས་ལ་ཁུག་པ་ཡིན་གསུང་མཁན་དེ་འདྲ་མང་པོ་ཞེ་པོ་འདུག་ག་བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་ཅིག་མདོ་སྡེ་དང་གསུང་རབ་དང་རྣམ་ཐར་དེ་ཚོ་མཇལ་བ་ཡིན་ན་ཨ་ནི་དད་པ་སྐྱེ་ཡོང་གི་རེད། གཉིས་པ་དེ་ག་རེ་ཟེར་ན། གྲོགས་དད་པ་ཅན་དང་འགྲོགས་ཡག་དེ་གལ་ཆེན་པོ་རེད། དད་པ་ཡོད་མཁན་གྱི་མི་དང་མཉམ་དུ་འགྲོགས་ཡག་དང་། དད་པ་ཡོད་མཁན་གྱི་མི་དང་མཉམ་དུ་བསྡད་ཡག་དེ་གལ་ཆེན་པོ་རེད། དད་པ་ཡོད་མཁན་གྱི་མི་དང་མཉམ་དུ་བསྡད་པ་ཡིན་ན་ཁོ་དད་པ་སྐྱེ་ཡོང་གི་རེད། དཔེར་ན་རམ་དང་འགྲོགས་ན་སྔོན་པོ་ཆགས་འགྲོ་གི་རེད། བཙག་དང་འགྲོགས་ན་དམར་པོ་ཆགས་འགྲོ་གི་རེད། རམ་ཟེར་ཡག་དེ་ཁོ་དེ་ཅི་རེད་བ། ད་ང་ཚོན་བཏང་ཡག་གི། ཚོན་སྔོན་པོ་བཏང་ཡག་གི་རྒྱུ་ཆ་ཅིག་རེད་བ། བཙག་ཟེར་ཡག་ཚོན་དམར་པོ་བཏང་ཡག་གི་རྒྱུ་ཆ་ཅིག་རེད་བ། བྱས་ཙང་རམ་དང་འགྲོགས་པ་ཡིན་ན་ཨ་ནི་སྔོན་པོ་ཆགས་འགྲོ་གི་རེད། བཙག་དང་འགྲོགས་པ་ཡིན་ན་དམར་པོ་ཆགས་འགྲོ་གི་རེད། དེ་འདྲ་ཡིན་ཙང་གྲོགས་དད་པ་ཅན་དང་འགྲོགས་པ་ཡིན་ན་སོ་སོ་དད་པ་ཡོད་མཁན་ཆགས་ཡོང་གི་རེད། མི་དད་པ་མེད་མཁན་དད་ལོག་ཅན་དང་མཉམ་དུ་རྒྱུན་རིང་པོ་བསྡད། རྒྱུན་རིང་པོ་གཤིབ་བསྡད་པ་ཡིན་ན་ཨ་ནི་དད་པ་མེད་མཁན་ཆགས་འགྲོ་གི་རེད། བྱས་ཙང་གྲོགས་དད་པ་ཅན་དང་འགྲོགས་ཡག་དེ་གལ་ཆེན་པོ་རེད་གསུངས། ཨ་ནི་བླ་མ་དམ་པ། ད་དེ་ནས་གསུམ་པ་དེ་བླ་མ་དམ་པ་དགེ་བའི་བཤེས་གཉེན་བསྟེན་ཡག་དེ་གལ་ཆེན་པོ་རེད། དེ་བསྟེན་པ་ཡིན་ན་དད་པ་སྐྱེ་གི་རེད། ད་དེ་ཡང་དགེ་བའི་བཤེས་གཉེན་མཚན་ལྡན་རེད་བ། དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ་ཅིག་བསྟེན་པ་ཡིན་ན། ཨ་ནི་དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ་དེ་ཆོས་གང་དང་ཡང་མ་འགལ་བ་ཉམས་སུ་ལེན་ཤེས་ཀྱི་རེད། དེ་དང་མཉམ་དུ་འགྲོགས་པ་ཡིན་ན་ཨ་ནི་ཅིག་ཆོས་གང་ལ་ཡང་ཅིག་ག་རེ་ཞུ། སྐུར་བ་མི་བཏབ་པ་གསུངས་པ་རེད་བས། གྲུབ་མཐའ་གང་ལ་ཡང་ཆགས་སྡང་མི་བྱེད་པ་དེ་འདྲ་ཅིག་དགོས་རེད་བ། གཞན་མ་གཏོགས་ད་ཆགས་སྡང་ཆེན་པོ་ཡོད་མཁན། ད་ག་ནང་བཞིན་གྱི་ཅིག་ཕྱོགས་རིས་ཆེན་པོ་ཡོད་མཁན་དེ་འདྲས་ཀྱི་བླ་མ་དང་མཉམ་དུ་བསྡད་པ་ཡིན་ན་སློབ་མ་དེ་ཕྱོགས་རིས་ཆེན་པོ་ཡོད་བསྡད་མཁན། ཆགས་སྡང་ཆེན་པོ་ཡོད་བསྡད་མཁན་ཆགས་འགྲོ་གི་འདུག་བ། བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བླ་མ་དམ་པ་དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ་དེ་འདྲས་ཅིག་བསྟེན་པ་ཡིན་ན་ཨ་ནི་ཅིག་དད་པ་ཕྱོགས་མེད་དུ་སྐྱེ་ཡག་རེད་བ། དེ་འདྲས་ལ་ཕན་ཐོགས་ཡོད་རེད། ད་དེ་ནས་བཞི་པ་དེ་འཆི་བ་མི་རྟག་པ་སྒོམ་དད་པ་སྐྱེ་གི་རེད། ད་ལས་རྒྱུ་འབྲས་ལ་བརྟེན་ནས་དད་པ་སྐྱེ་ཟེར་ཡག་དེ་ཏོག་ཙམ་དཀའ་ལས་ཁག་པོ་ཡོད་རེད་བ། ཡིན་ན་འཆི་བ་མི་རྟག་པ་ལ་བརྟེན་ནས་དད་པ་སྐྱེ་ཡག་དེ་ལས་སླ་ཡོད་རེད། ག་རེ་རེད་ཟེར་ན་ད་ཁོ་འཆི་བ་མི་རྟག་པ་ཡོང་གི་ཡོད་པ་དེ་ང་ཚོའི་གི་མིག་མཐོང་ལག་ཟིན་ཡོང་ཐུབ་ཡོད་རེད་བ། ད་ནངས་ཡོད་པ་ད་ལྟ་ཤི་བ་རེད་བ། ད་ནང་བཞིན་གྱི་ན་ནིང་ཡོད་པ་ད་ལོ་ཤི་བསྡད་པ་རེད་བ། ཟླ་བ་སྔ་མ་ལ་ཡོད་པ་ཟླ་བ་ཕྱི་མ་ལ་ཡང་ཤི་བསྡད་རེད་བ། ད་དེ་འདྲ་ཁོ་མིག་མཐོང་ལག་ཟིན་ཡོང་བསྡད་ཡོད་རེད་བ། དེ་མིག་མཐོང་ལག་ཟིན་ཡོང་གི་ཡོད་པ་དེ་ལ་བརྟེན་བྱས་ནས་ ཨ་ནི་གལ་སྲིད་འཆི་བ་མི་རྟག་པ་ལ་ཡང་ང་ཚོས་ཏོག་ཙམ་ཅིག་དོ་སྣང་བྱས་བྱས། དེ་ལ་ཡང་བསམ་བློ་བཏང་། དེ་ལ་ཡང་ཏོག་ཙམ་ཅིག་ག་རེ་སྒོམ་ཉམས་ལེན་བྱས་པ་ཡིན་ན་ནམ་འཆི་ཆ་མེད། ཚེ་ལ་ལོང་མེད། མྱུར་དུ་འཆི་གི་ཡོད་པ། མྱུར་དུ་མི་རྟག་པ་ཡིན་པ་དེ་འདྲ་གི་གོ་བ་སྐྱེ་ཡག་ལས་སླ་པོ་ཡོད་རེད། དེ་སྐྱེས་སོང་ན་ཡང་དེ་ལ་བརྟེན་ནས་ཅིག་ག་རེ་རེད། ཡིད་ཆེས་སྐྱེ་ཡག་རེད་བ། འཆི་བ་མི་རྟག་པ་རེད་འདུག་བསམ་པའི་ཡིད་ཆེས་སྐྱེ་ཡག་དེ་འདྲ་ཡོང་གི་ཡོད་རེད། དེའི་བརྒྱུད་ནས་ཡང་ཁོ་དད་པ་ངང་གིས་འཕེལ་ཡག་ཅིག་ཡོང་གི་ཡོད་རེད་བ། དད་པ་གཞན་དག་ངང་གིས་འཕེལ་འགྲོ་ཡག་ཅིག་བྱས་ཙང་ད་ཁོ་དད་པ་སྐྱེ་ཡག་གི་ཐབས་ཤེས་བཞི་དེ་ད་རྗེ་བཙུན་མི་ག་རེ་རྗེ་སྒམ་པོ་པས་གསུངས་ཡིན་པ་རེད། ད་དེ་ནི་ད་ནང་བཞིན་རྗེ་སྒམ་པོ་པས་ཀྱི་དད་པ་སྐྱེ་བའི་ཚད་ཟེར་ཡག་ཅིག་གསུངས་ཡིན་པ་རེད། ཚོགས་ཆོས་ཆེན་མོའི་ནང་ལོགས་ལ། དད་པ་སྐྱེ་བའི་ཚད་དེ་ནི། དཔེར་ན་འཆི་བ་མི་རྟག་པ་ཡག་པོ་ཅིག་རྒྱུད་ལ་སྐྱེས་སོང་། འཆི་བ་མི་རྟག་པ་ལ་ཡིད་ཆེས་སོང་ན་ཨ་ནི། འཇིག་རྟེན་འདི་གི་མངོན་པར་ཞེན་པ་མང་པོ་ཅིག་ལས་བློ་ལྡོག་འགྲོ་གི་རེད། ལས་རྒྱུ་འབྲས་ལ་དངོས་གནས་དྲང་གནས་ཡིད་ཆེས་སོང་ན་དགེ་སྡིག་སྤང་བླང་ལ་འཛེམ་གི་རེད། ད་ནང་བཞིན་བསགས་སྦྱང་ལ་བརྩོན་གི་རེད། བྱ་རྒྱུ་ཆོས་ལས་མེད། བསམ་རྒྱུ་ཆོས་ལས་མེད་པ་ཅིག་ཡོང་གི་རེད་གསུངས་རེད། བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ད་གང་ལྟར་ཁོ་དད་པ་སྐྱེ་ཡག་གི་ལ་ཡ་ཁོ་རང་དད་པ་སྐྱེ་ཡག་གི་ཐབས་ཤེས། ད་ནང་བཞིན་དད་པ་སྐྱེས་སོང་ན་ཅིག་སྐྱེ་བའི་ཚད་འདྲ་པོ་ག་རེ་རེད་ཟེར། ད་དེ་ཚོ་མདོར་བསྡུས་ཞུས་པ་ཡིན་ན་དེ་འདྲ་རེད་ཤག་ད་དེ་ནས་གཤམ་ལ་ཆོས་གཉིས་པ་ཤེས་རབ་ཞུ་ཡ་ཡིན་ད། ཤེས་རབ་དེ་ལ་ཡང་ཨ་ནི་ད་ཆོས་རྗེ་དུས་གསུམ་མཁྱེན་པའི་གི་ད་ལྟ་ཆོས་དྲུག་གསུངས་པའི་ནང་ནས་ད་དད་པ་གསུངས་པའི་རྗེས་སུ་ད་གལ་ཆེ་ཤོས་ཨང་ཀི་གཉིས་པ་འདྲ་པོ་དེ་ཤེས་རབ་རེད་གསུངས་ཡོད་པ་རེད། དེ་ཡང་ཤེས་རབ་གལ་ཆེ་བའི་རྒྱུ་མཚན་དེ་ད་ལྟ་དུས་གསུམ་མཁྱེན་པའི་ཚོགས་ཆོས་ཆོས་དྲུག་པའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། འོན་ཀྱང་དད་པ་ཡོད་ཀྱང་ཤེས་རབ་མེད་ན་ཅུང་མི་ཡོང་བས་ཤེས་རབ་དེ་ཤིན་ཏུ་གལ་ཆེ། མཚན་ཉིད་པས་དབང་པོ་རྟུལ་པོ་དད་པའི་རྗེས་སུ་འབྲང་བ་ཟེར། ཤེས་རབ་མེད་ན་ཆོས་ཤེས་འདོད་ཀྱང་མེད། བྱེད་རྒྱུ་ཕྱིན་ཅི་མ་ལོག་པ་འདི་ཡིན་སྙམ་པའང་དཀའ་བར་སྣང་གསུངས། ལོག་པའི་དགེ་བའི་བཤེས་གཉེན་གྱི་མགོ་བསྐོར་བ་ལ་ཡང་ཚེགས་མེད་གསུངས། ད་དེ་འདྲ་གསུངས་འདུག་ད་དེ་ད་ག་རེ་ཟེར་ན། ད་ལྟ་ཆོས་རྗེ་དུས་གསུམ་མཁྱེན་པས་ཀྱིས་གསུངས་པ་ཡིན་ན། དད་པ་ཡོད་པ་ཡིན་ན་ཡང་དེ་དང་མཉམ་དུ་ཤེས་རབ་དགོས་པ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་དེ་ལ་ཡང་རྒྱུ་མཚན་དང་། རྒྱུ་མཚན་གྱི་སྒོ་ནས་སྒྲུབ། ལུང་གི་སྒོ་ནས་སྒྲུབ། དེ་འདྲ་བྱས་བྱས་ལུང་དང་རིགས་པ་གཉིས་ཀའི་སྒོ་ནས་སྒྲུབ་པ་མཛད་པ་ཡིན་པ་རེད། དང་པོ་རྒྱུ་མཚན་གྱི་སྒོ་ནས་སྒྲུབ་པ་དེ་ལ་ཡང་རྒྱུ་མཚན་མི་འདྲ་བ་བཞི་ཙམ་ཞིག་གསུངས་འདུག་བ། རྒྱུ་མཚན་དང་པོ་དེ་ག་རེ་གསུངས་པ་རེད་ཟེར་ན། གསུང་རབ་ཀྱི་ནང་ལོགས་ལ་ཡང་ཨ་ནི་དད་པ་གཅིག་པུ་ཡོད་པ་དང་ཡང་ན་དད་པ་དང་ཤེས་རབ་གཉིས་ཀ་ཡོད་པ་གཉིས་ག་རེ་རྩ་ཆེ་གི་རེད་ཟེར་བྱས་གསུངས་ཡོད་རེད་ཟེར་ན། ཨ་ནི་དད་པ་དང་ཤེས་རབ་གཉིས་ཀ་ཡོད་པ་དེ་གལ་ཆེ་གི་རེད་ཟེར་བ། དད་པ་གཅིག་པུ་ཡོད་པ་ལས་ཨ་ནི་དད་པ་དང་ཤེས་རབ་གཉིས་ཀ་ཡོད་པ་དེ་ཨ་ནི་རྩ་ཆེ་གི་རེད། གལ་ཆེ་གི་རེད། སྤྱིར་བཏང་དད་པ་ཡོད་པ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ཡིན་ན་ཡང་ཤེས་རབ་མེད་པ་ཡིན་ན། ཨ་ནི་སྐྱོན་ཡོད་རེད། སྐྱོན་ག་རེ་ཡོད་རེད་ཟེར་ན། དཔེར་ན་གསུང་རབ་དེ་ཚོའི་ནང་ལོགས་ལ་ཡང་དབང་པོ་རྟུལ་པོ་དད་པའི་རྗེས་སུ་འབྲང་བ་གསུངས་ཡོད་རེད། དེ་འདྲ་ཡིན་ཙང་ཁོ་རང་གཞུང་ཤེས་མཁན་དེ་མཚན་ཉིད་པ་དེ་ཚོས་ཀྱིས་ཨ་ནི་ཁྱོད་རང་དབང་པོ་རྟུལ་པོ་དད་པའི་རྗེས་སུ་འབྲང་བ་རེད་བྱས་བྱས་བཤད་ཀྱི་རེད། དེང་སང་གི་བཤད་སྟངས་རེ་བྱས་པ་ཡིན་ན་ཨ་ནི་མི་ཚོས་ཀྱིས་རྨོངས་དད་རེད་ཟེར་ལབ་ཀྱི་ཡོད་རེད་པ། ད་རྨོངས་དད། དད་པ་མ་གཏོགས་ཤེས་རབ་མེད་པ་ཡིན་ན་རྨོངས་དད་རེད་ཟེར་ནས་ཏོག་ཙམ་པའི་མཐོང་ཆུང་ཅིག་བྱེད་སྲིད་རེད། གལ་སྲིད་དད་པ་ཡོད་པའི་སྟེང་ལ་ཤེས་རབ་ཡོད་པ་ཡིན་ན་དབང་རྣོན་ཆོས་ཀྱི་རྗེས་འབྲང་བྱས་བྱས། ད་གསུང་རབ་ཀྱི་སྐད་དོད་བྱས་པའི་དབང་རྣོན་ཆོས་ནི་ཆོས་ཀྱི་རྗེས་འབྲང་བྱས་བྱས་པའི་བསྔགས་བརྗོད་བྱེད་ས་རུ་དེ་འདྲས་ཀྱི་ཡུལ་ཆགས་འགྲོ་གི་རེད། དེ་འདྲ་ཡིན་དུས། དད་པ་ཡོད་ཡག་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་དད་པ་ཡོད་པ་གཅིག་པུས་མི་ཕན་པ་བསམ་པ་རེད་པས། དད་པ་ཡོད་པ་གཅིག་པུས་མི་འགྲིག་པ། དད་པ་དང་ཤེས་རབ་གཉིས་ཀ་ཡོད་དགོས་ཡག་དེ་དེ་བས་ཀྱང་གལ་ཆེན་པོ་ཡིན་པ་གསུངས་ཡོད་པ་རེད། ད་དེ་ནས་རྒྱུ་མཚན་གཉིས་པ་དེ་ག་རེ་ཟེར་ན། རྒྱུ་མཚན་གཉིས་པ་དེ། ད་ཤེས་རབ་མེད་པ་ཡིན་ན་ཆོས་ཤེས་འདོད་ཀྱང་མེད་ཟེར་ཏེ། ངས་བསམ་དེ་ཆོས་ཤེས་འདོད་ཀྱང་འདི་ལ་ཁོ་རང་གོ་བ་ལེན་སྟངས་རབ་གཉིས་འདུག་བསམ་དྲན་འདུག་ཆོས་ཤེས་འདོད་ཀྱང་མེད་ཟེར་ཅིག་ཆོས་ཤེས་འདོད་ཡོད་མ་རེད་ཟེར་རབ་ཅིག་དང་། ཆོས་ཤེས་འདོད་ཀྱང་མེད་ཟེར་ཅིག་རེད་བ། ཆོས་ཤེས་འདོད་ཀྱང་། ད་དེའི་གོ་བ་ལེན་པ་ཡིན་ན། གལ་སྲིད་ཤེས་རབ་མེད་པ་ཡིན་ན་ཆོས་ཉན་མཁན་གྱིས་ཉན་མ་ཤེས། ཆོས་ཤེས་མཁན་གྱིས་ཤེས་འདོད་ཡོད་པ་ཡིན་ན་ཤེས་མ་ཤེས་པ། དེ་འདྲ་ཡོང་གི་རེད་ཟེར་རོ། དེ་འདྲ་ཅིག་གོ་བ་ལེན་ཡ་ཡོད་ས་རེད་བསམ་བསམ་རོ་ཞིག་འདུག་བྱས་ཙང་། ཆོས་ཤེས་འདོད་ཀྱང་མེད་ཟེར་དེ། གཅིག་བྱས་པ་ཡིན་ན། ཆོས་ཤེས་འདོད་པ་ཡིན་ན་ཡང་ད། ཁོ་རང་བཤད་ཤེས་ཀྱི་མ་རེད་ཟེར་རོ། དེ་མེད་འགྲོ་བསམ་བསམ་རོ་ཅིག་མ་གཏོགས་པའི་ཆོས་ཤེས་འདོད་ཀྱང་མེད་ཟེར། ཆོས་བཤད་ཡག་གི་འདོད་པ་ཡོད་མ་རེད་ཟེར་དེ་ཡིན་ས་མ་རེད་བསམ་བསམ་རོ་ཅིག་ང་རང་གི་གོ་བ་ལེན་སྟངས་རོ་དེ་འདྲ་ཞིག་ཡིན། ད་དེ་ནས་རྒྱུ་མཚན་གསུམ་པ་དེ་ག་རེ་ཟེར་ན། ཤེས་རབ་མེད་པ་ཡིན་ན་བྱ་བ་ཕྱིན་ཅི་མ་ལོག་པ་དོན་དང་ལྡན་པ་ཅིག་སྒྲུབ་དགོས་བསམ་པ་ཡིན་ན་ཡང་། བྱ་བ་དེ་དངོས་སུ་སྒྲུབ་པའི་སྐབས་སུ་བྱེད་སྟངས་བྱེད་ལུགས་མ་ཤེས་ནས། ཨ་ནི་ཞེ་འདོད་དང་ལག་ལེན་ཕྱིན་ཅི་ལོག་ཏུ་འགྱུར་ཡག་གི་ཉེན་ཁ་ཡོད་པ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཤེས་རབ་དགོས་ཡག་དེ་གལ་ཆེན་པོ་རེད། རྒྱུ་མཚན་བཞི་པ་དེ། ད་གལ་སྲིད་ཆོས་ལ་དད་པ་ཡོད་པ་ཡིན་ན་ཡང་རང་ཉིད་ལ་ཆོས་ཀྱི་སློབ་སྦྱོང་དང་ཆོས་ལ་ཡང་རྒྱུས་ཏོག་ཙམ་མེད་པ་ཡིན་ན། ད་ཅིག་སྔོན་ལ་བླ་མ་དགེ་བའི་བཤེས་གཉེན་མཚན་ལྡན་ཅིག་འཚོལ་དགོས་བསམ་པ་ཡིན་ན་ཡང་བླ་མ་དགེ་བའི་བཤེས་གཉེན་མཚན་ལྡན་ཟེར་ཡག་དེ་ག་འདྲ་ཅིག་ལ་ལབ་ཀྱི་ཡོད་ངོས་མ་ཟིན་པ་བྱས། དེའི་བར་དུ་དེ་ལ་ཡང་ཨ་ནི་ལོག་པའི་བཤེས་གཉེན་དེ་འདྲ་ཅིག་ཐུག་ཨ་ནི་དེའི་གི་པའི་ལས་སླ་པོའི་སྒོ་ནས་མགོ་སྐོར་བསླུ་བྲིད་གཏོང་ཡག་གི་ཉེན་ཁ་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ང་ཚོས་ཅིག་དད་པ་ཡོད་པ་གཅིག་པུས་མི་ཕན་པ། ཅིག་ཆོས་ལ་ཏོག་ཙམ་སློབ་སྦྱོང་ཡོད་པ་དང་ཆོས་ལ་ཏོག་ཙམ་རྒྱུས་ཡོད་པ། ཡང་དེ་ལ་ཡང་ཅིག་ཏོག་ཙམ་ག་རེ་ཞུ་དགོས་རེད། ཤེས་རྟོགས་ཡོད་པ་དགོས་ཡག་དེ་གལ་ཆེན་པོ་རེད་གསུངས་པ་རེད། ད་དེ་ནས་མུ་མཐུད་ནས་མཐུན་རྐྱེན་གྱི་ཚོགས་ཆོས་ཆོས་དྲུག་མའི་ནང་ལོགས་ག་རེ་གསུངས་ཡོད་རེད་ཟེར་ན། དེས་ན་སློབ་དཔོན་བློ་གྲོས་མི་ཟད་པས། ཡན་ལག་འདི་དག་ཐམས་ཅད་ནི། ཐུབ་པས་ཤེས་རབ་དོན་དུ་གསུངས། ཞེས་གསུངས་ནས་བསམ་གཏན་དང་བརྩོན་འགྲུས་ཐམས་ཅད་ནི། ཤེས་རབ་སྐྱེད་པའི་རྒྱུར་བཤད་གསུངས་འདུག་ཨ། ད་དེ་ག་རེ་ཟེར་ན་ད་ལྟ། ཤེས་རབ་གལ་ཆེ་བ་དེ་རྒྱུ་མཚན་གྱི་སྒོ་ནས་སྒྲུབ་སྟངས་དེ་གསུངས་ཟིན་ནས་ད་ལུང་གི་སྒོ་ནས་སྒྲུབ་གནང་གི་ཡོད། ལུང་གི་སྒོ་ནས་སྒྲུབ་ཡག་དེ་ལ་ཡ། དང་པོ་དེ་ལ་ཡ། སློབ་དཔོན་བློ་གྲོས་མི་ཟད་པ་གི་ལུང་ཅིག་དྲངས་གནང་འདུག་བ། སློབ་དཔོན་བློ་གྲོས་མི་ཟད་པ་ཞུ་ཡག་དེ་ག་རེ་ཟེར་ན་དོན་དུ་བྱང་ཆུབ་རྒྱལ་སྲས་ཞི་བ་ལྷ་ཆགས་བསྡད་ཡོད་རེད། རྒྱལ་སྲས་ཞི་བ་ལྷ་ལ་ཡ། ད་ལྟ་སློབ་དཔོན་བློ་གྲོས་མི་ཟད་པ་ཟེར་ཡག་དེ་རྒྱལ་སྲས་ཞི་བ་ལྷ་གི་མཚན་གྱི་རྣམ་གྲངས་ཆགས་ཀྱི་ཡོད་རེད། མཚན་གྱི་རྣམ་གྲངས་ཆགས་ཀྱི་ཡོད་པའི་གི་རྒྱུ་མཚན་ག་རེ་ཡོད་རེད་ཟེར་ན། ད་ལྟ་རྒྱ་གར་གྱི་སློབ་དཔོན་ཡེ་ཤེས་རྡོ་རྗེ་ཟེར་ཡག་དེ་གིས་མཛད་བཞག་པའི་གི་དེ་ཉིད་མཐོང་བའི་ལམ་ཟེར་ཡག་ཅིག་ད་ལྟ་བསྟན་འགྱུར་གྱི་ནང་ལོགས་ལ་ཡང་བཞུགས་ཡོད་རེད་པ། དེའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། སློབ་དཔོན་བློ་གྲོས་མི་ཟད་པའི་ཞལ་སྔ་ནས། དོན་དམ་སྒྲ་བློའི་སྤྱོད་ཡུལ་མིན། བློ་དང་སྒྲ་ནི་ཀུན་རྫོབ་ཡིན། ཅེས་བྱས། ད་སྤྱོད་འཇུག་གི་ལུང་ཅིག་དྲངས་ན་ང་ཚོའི་ནམ་རྒྱུན་སྤྱོད་འཇུག་གི་འགྱུར་གྱི་ཚིག་ལ་ཡང་དོན་དམ་བློ་ཡི་སྤྱོད་ཡུལ་མིན། བློ་ནི་ཀུན་རྫོབ་ཡིན་པར་བརྗོད་ཟེར་བརྗོད་པ། ད་དེ་ཁོ་ཏོག་ཙམ་འགྱུར་མི་འདྲ་རེད་མ། དོན་དུ་སྤྱོད་འཇུག་གི་ལུང་རེད་འདུག་བ། དེ་སྤྱོད་འཇུག་གི་ལུང་དེ་སློབ་དཔོན་བློ་གྲོས་མི་ཟད་པས་མཛད་པ་རེད་གསུངས་འདུག་བ། ད་ནང་བཞིན་གྱི་ད་ལྟ་དེ་ཉིད་མཐོང་བའི་ལམ་ཟེར་ཕྱག་དཔེ་ད་ག་རང་གི་ནང་ལོགས་ལ་ཡ། ཤེས་རབ་ལེའུར་སློབ་དཔོན་བློ་གྲོས་མི་ཟད་པས་བསྟན་པའོ་ཞེས་བྱས། སྤྱོད་འཇུག་ཤེས་རབ་ལེའུ་དེ་སློབ་དཔོན་བློ་གྲོས་མི་ཟད་པས་མཛད་པ་ལྟ་བུ་ཅིག་གསུངས་འདུག་བ། དེ་ཙམ་དུ་མ་ཟད་པའི་གི་སྤྱོད་འཇུག་གི་ནང་ལོགས་ལ་ཡང་བཞུགས་བསྡད་པའི་གི་ག་ས་བསྟན་འགྱུར་གྱི་ནང་ལོགས་བཞུགས་བསྡད་པའི་སྤྱོད་འཇུག་གི་རྣམ་པར་བཤད་པ་ཟེར། དེ་ནི་མཛད་བྱང་མེད་དེ་ཡོད་ཞུ། དེའི་ནང་ལོགས་ལ་ཡང་། སློབ་དཔོན་བློ་གྲོས་མི་ཟད་པས་འཕགས་པ་འཇམ་དཔལ་གྱི་དངོས་གྲུབ་བརྙེས་པའི་བཀའ་ལུང་ཁྱད་དུ་བསད་ནས། ཨ་ནི་སོ་སོའི་སྐྱེ་བོ་རང་དགར་སྨྲ་བ་རྣམས་ཀྱི་རྗེས་སུ་འབྲང་བར་བྱ་བ་ནི་ཤིན་ཏུ་རིགས་པ་མ་ཡིན་པས་ཟེར་ཅིག་གསུངས་འདུག་བ། འོ་ད་དེའི་གི་སློབ་དཔོན་བློ་གྲོས་མི་ཟད་པ་དེ་ཡང་ཕལ་ཆེར་ཁོང་ལ་ཡང་ག་རེ་ཞུ། རྒྱལ་སྲས་ཆེན་པོ་ཞི་བ་ལྷ་ལ་ཡང་གོ་ཡ་ཡིན་པ་ཅིག་ཕལ་ཆེར་དེ་འདྲ་ཅིག་གསུངས་འདུག་བསམ་བསམ་ཞིག་འདུག་ད་བློ་གྲོས་མི་ཟད་པ་ཞུ་ཡ་དེ་རྒྱལ་སྲས་ཆེན་པོ་ཞི་བ་ལྷ་རེད་གསུང་ཡ་དེ་གསལ་ཤོས་རེད་པ། དེ་ག་རེའི་ནང་ལ་ཡོད་རེད་ཟེར་ན། ད་ལྟ་བཀའ་གདམས་གླེགས་བམ་ནང་ལོགས་ལ་ཡ། འཇམ་པའི་དབྱངས་དང་བློ་གྲོས་མི་ཟད་པ། ཨེ་ལ་དྭ་རི་དཔའ་བོ་རྡོ་རྗེ་དང་ཞེས་བྱས་མ། ག་རེ་ཞུ་རེད་ད། ད་ལྟ་བྱང་སྡོམ་གྱི་བརྒྱུད་པ་གསུངས་ཡོང་བའི་སྐབས་ལ་ཡ། ཨ་ནི་འཇམ་པའི་དབྱངས་ཀྱི་རྗེས་བློ་གྲོས་མི་ཟད་པ་ཟེར་ཡ་གསུངས་ཡོང་། དེ་བློ་གྲོས་མི་ཟད་པ་ཟེར་ཡ་དེ་སུ་རེད་ཞུས་ཡིན་ན། ལམ་རིམ་བླ་བརྒྱུད་ཀྱི་རྣམ་ཐར་ཚེ་མཆོག་གླིང་ཡོངས་འཛིན་གྱིས་མཛད་བཞག་པ་དེ་ཚོའི་ནང་ལོགས་ལ་ཡ། ཨ་ནི་བློ་གྲོས་མི་ཟད་པ་ཞེས་པ་དེ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷའི་མཚན་གྱི་རྣམ་གྲངས་ཡིན་ཞེས་བྱས་གསལ་པོ་གསུངས་ཡོད་རེད། བྱས་ཙང་བློ་གྲོས་མི་ཟད་པ་ཞུ་ཡ་དེ། བཀའ་གདམས་གོང་མ་དེ་ཚོས་ཀྱི་རྒྱལ་སྲས་ཞི་བ་ལྷ་གི་མཚན་ལ་བློ་གྲོས་མི་ཟད་པ་ཞུ་ཡ་དེ་བེད་སྤྱོད་མང་པོ་གནང་གི་ཡོད་ས་རེད། ད་འོ་ན་རྒྱལ་སྲས་ཞི་བ་ལྷ་བློ་གྲོས་མི་ཟད་པ་ཅེས་ཀྱི་མཚན་ཐོགས་སྟངས་རུ། མཚན་ཐོགས་ཚུལ་རུ་ག་རེ་རེད་ཟེར་ལབ་ཡིན་ན། ད་ལྟ་དཔའ་བོ་གཙུག་ལག་ཕྲེང་བའི་གི་སྤྱོད་འཇུག་འགྲེལ་ཆེན་ནང་ལོགས་ལ་ཡང་ཚིགས་བཅད་དེ་བྲིས་ཡོད་རེད། མཁས་པའི་པཎ་ཆེན་ཁྲི་ཕྲག་བརྒྱ་སྟོང་ཆེ། སྐྱེ་བོའི་འཁོར་ཚོགས་རྒྱ་མཚོ་ཟིལ་མནན་ཏེ། སྔོན་མེད་བྱང་ཆུབ་སྤྱོད་གཞུང་བཀའ་སྩལ་ཚེ། བློ་གྲོས་མི་ཟད་གཏེར་ཞེས་བསྔགས་དེར་འདུད་ཞེས་བྱས། ཨ་ནི་ད་སྐབས་དེ་དུས་ཙང་ནས་ཐེངས་གཅིག་ལ་ཡ་ད་ཆོས་ཀྱི་ཁྲི་ད་སྒྲུང་གི་བཤད་ཡ་ཡོད་པ་ཆོས་ཀྱི་ཁྲི་མཐོན་པོར་བརྩིགས་བྱས། ཨ་ནི་དེའི་ཅིག་མདོ་འདོན་པའི་དུས་ལ་སླེབས་པའི་སྐབས་ལ་ཡ། ཨ་ནི་ཁོ་ཚོས་ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་ནམ་རྒྱུན་ཁོ་འབུ་སུ་ཀུ་ཡི་སྤྱོད་པར་གནང་བསྡད་ཀྱི་ཡོད་པས། ད་ཁོང་གིས་ད་ཆོས་བཤད་ཤེས་ཀྱི་མ་རེད་བསམ་བསམ་རུ་བྱས་བྱས། ད་གང་ལྟར་ ཁྲི་མཐོ་ཐག་ཆོད་ཅིག་ཡར་བརྩིགས་ནས་བཞག་བཞག་དུས་ཁོང་རྫུ་འཕྲུལ་གྱི་ཁྲི་དེ་སྒང་ལ་ཕེབས་བྱས་ནས། They had very, you know, conduct was unable to practice. སྤྱོད་པ་ལ་འཇུག་པ་གསུངས་ཡོང་དུས་ཙང་ནས། ཨ་ནི་སྐབས་དེ་དུས་འཛོམས་བསྡད་པའི་གི་ད་ཅིག་མཁས་པ་པཎྜི་ཏ་དེ་ཚོས་ཀྱི་ཁོང་པའི་བློ་གྲོས་མི་ཟད་པའི་གཏེར་རེད་འདུག་ཟེར་གྱི་བསྔགས་པ་བརྗོད་པ་ཡིན་ཙང་། དེའི་རྒྱུ་མཚན་ལ་བརྟེན་ནས་བློ་གྲོས་མི་ཟད་པ་ཟེར་གྱི་མཚན་ཐོགས་ཡ་དེ་འདྲས་རེད། དེ་ནས་གསུངས་ཤག་མདོར་ན། རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་སྤྱོད་འཇུག་གི་ལུང་དྲངས་གནང་བྱས་ནས། ཨ་ནི་ཡན་ལག་འདི་དག་ཐམས་ཅད་ནི་ཐུབ་པས་ཤེས་རབ་དོན་དུ་གསུངས་ཟེར་ཏེ་གསུངས་ཡིན་པ་རེད། ད་རྒྱལ་སྲས་ཆེན་པོ་ཞི་བ་ལྷས་ཀྱིས་གསུངས་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ཐེག་པ་ཆེན་པོའི་ཆོས་མང་པོ་གསུངས་ཡོད་པ་རེད། ད་དེ་འདྲ་ཡིན་དུས་ད། དེ་དག་ཐམས་ཅད་ཐེག་པ་ཆུང་ངུའི་གི་ཆོས་ཐམས་ཅད་ཀྱི་ཐེག་པ་ཆེན་པོའི་ཆོས་ཀྱི་ནང་ལ་མ་འདུ་བ་མེད་ཡོད་མ་རེད། ཐེག་པ་ཆེན་པོའི་གི་ཉམས་སུ་ལེན་ཚུལ་ཐམས་ཅད་ཀྱང་ཕ་རོལ་ཏུ་ཕྱིན་པ་དྲུག་གི་ནང་ལོགས་ལ་ཡང་མ་འདུ་བ་ཡོད་མ་རེད། ཕ་རོལ་ཏུ་ཕྱིན་པ་དྲུག་གི་ནང་ནས་ཀྱང་ད་གལ་ཆེ་ཤོས་དེ་ཤེས་རབ་རེད། ཤེས་རབ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་དེ་ཅིག་བདག་མེད་པ་དང་ཆོས་ཀྱི་གནས་ལུགས་རྟོགས་ནས་ཐོབ་དགོས་པ་རེད་མ་གཏོགས་པའི་གི་དད་པ་ཡིད་ཆེས་ཙམ་གྱིས་ཐོབ་ཐུབ་ཡ་ཡོད་མ་རེད། གནས་ལུགས་རྟོགས་དགོས་ཡོད་རེད། གནས་ལུགས་རྟོགས་པ་ཡིན་ན་འཕགས་པའི་གོ་འཕང་ཐོབ་ཐུབ་ཀྱི་རེད། ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཐུབ་ཀྱི་རེད། གནས་ལུགས་རྟོགས་པ་ལ་ག་རེ་དགོས་ཡོད་རེད་ཟེར་ན་ཤེས་རབ་དགོས་ཡོད་རེད། ཤེས་རབ་མེད་པ་ཡིན་ན་ཨ་ནི་གནས་ལུགས་རྟོགས་ཐུབ་ཡ་ཡོད་མ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཤེས་རབ་གལ་ཆེན་པོ་ཆགས་བསྡད་ཡོད་རེད། ཕ་རོལ་ཏུ་ཕྱིན་པ་གཞན་དེ་དག་ཐམས་ཅད་ཤེས་རབ་དེ་ལྟ་བུ་ཞིག་སྐྱེ་བའི་ཐབས་སུ་གསུངས་པ་རེད། དཔེར་ན་སྦྱིན་པ་མ་བཏང་ན་ལོངས་སྤྱོད་ལ་ཆགས། བསོད་ནམས་ཀྱི་ཚོགས་གསོག་ཐུབ་ཡོད་མ་རེད། དེ་གསོག་མ་ཐུབ་པ་ཡིན་པ་ན་ཨ་ནི་ཤེས་རབ་ཁྱད་པར་ཅན་རྒྱུད་ལ་སྐྱེ་ཐུབ་ཀྱི་མ་རེད། ཚུལ་ཁྲིམས་མ་བསྲུངས་པ་ཡིན་ན་མཐོ་རིས་ལྷ་དང་མིའི་ལུས་རྟེན་ཐོབ་ཐུབ་ཀྱི་མ་རེད། དེ་མ་ཐུབ་པ་ཡིན་ན་ཤེས་རབ་སྐྱེ་བའི་གོ་སྐབས་ཡོད་མ་རེད། ད་ནང་བཞིན། ཅིག་བཟོད་པ་ལ་སོགས་པ་མ་བསྒོམས་པ་ཡིན་ན་སེམས་ཞི་བར་གནས་ཐུབ་ཀྱི་མ་རེད། སེམས་ཞི་བར་གནས་མ་ཐུབ་པ་ཡིན་ན་ཨ་ནི་ཤེས་རབ་སྐྱེ་ཐུབ་ཀྱི་མ་རེད། ད་ནི་བསམ་གཏན་དང་བརྩོན་འགྲུས་ལ་སོགས་པ་དེ་དག་ཐམས་ཅད་ཀྱང་དེ་ནང་བཞིན་རེད། ཐོས་བསམ་སྒོམ་གསུམ་ལ་ཡང་དཔེ་ཅིག་ག་རེ་ཟེར་དཀའ་སྤྱད་འབད་རྩོལ་དེ་འདྲས་བྱེད་མ་ཐུབ་པ་ཡིན་པ་ཡིན་ན་ཨ་ནི་ཤེས་རབ་སྐྱེ་ཐུབ་ཀྱི་མ་རེད། མཐར་གཏུགས་པ་ཡིན་ན་ཅིག་ཕ་རོལ་ཏུ་ཕྱིན་པ་སྔ་མ་བཞི་པོ་དེ་ག་རེ་ཟེར་སྔ་མ་ལྔ་པོ་དེ་ཤེས་རབ་སྐྱེ་བའི་དོན་དུ་གསུངས་པ་རེད། དེ་གི་ད་ག་རེ་མཚོན་དགོས་རེད་ཟེར་ན་ནང་པ་སངས་རྒྱས་པའི་ལུགས་ལ་ཡང་ཤེས་རབ་ཟེར་ཡ་དེ་ག་ཚོད་གལ་ཆེན་པོ་ཡིན་པ་དེ་ཁོ་རང་ལམ་ཙམ་རྟོགས་ཐུབ་པ་རེད་ཞུ་དགོས་རེད་པ། ད་དེ་ནས་ཡང་མུ་མཐུད་ནས་ད་ལྟ་དུས་གསུམ་མཁྱེན་པའི་ཚོགས་ཆོས་ཆོས་དྲུག་མའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། དེ་ཡི་ཕྱིར་ན་སྡུག་བསྔལ་དག་ཞི་བར་འདོད་པས་ཤེས་རབ་བསྐྱེད་གསུངས་ནས། འཁོར་བའི་སྡུག་བསྔལ་ཞི་བར་འདོད་པ་ཡང་ཤེས་རབ་གལ་ཆེ་བར་གསུངས། ཕ་རོལ་ཏུ་ཕྱིན་པ་ནས་ཀྱང་། ཤེས་རབ་ཕ་རོལ་ཕྱིན་ལྔ་འདི་དག་ནི། དམིགས་སུ་མེད་པར་བྱང་ཆུབ་རིག་པར་ནུས་མ་ཡིན། གང་ཚེ་ཤེས་རབ་ཀྱིས་ནི་ཡོངས་སུ་ཟིན་གྱུར་པ། གང་ཚེ་མིག་གིས་རྙེད་འགྱུར་ཞིང་དེའི་མིང་ཐོབ་བོ། ཞེས་གསུངས་པས། ཤེས་རབ་ཀྱིས་མ་ཟིན་པའི་དགེ་བ་ཅི་བྱས་པ་ཐམས་ཅད་དམུས་ལོང་ལོང་ཁྲིད་དང་བྲལ་བ་དང་སྦྲགས་ཏེ་བྱང་ཆུབ་ཀྱི་རྒྱུར་མི་འགྲོ། ཕ་རོལ་ཏུ་ཕྱིན་པ་རང་གི་མིང་ཡང་མི་ཐོབ་པར་བཤད་དོ། ཅེས་ད་དེ་འདྲ་གསུངས་འདུག་བ། ད་དེའི་དོན་དག་རྡོག་རྡོག་རུ་ད་ག་རེ་ཞུས་པ་ཡིན་ན། ད་དང་པོ་དེ་ལ་ཡང་སྤྱོད་འཇུག་གི་ལུང་ཅིག་དྲངས་གནང་བྱས་ནས་སྡུག་བསྔལ་མི་འདོད་ཅིང་བདེ་བ་འདོད་པ་ཡིན་ན་ཨ་ནི་ཤེས་རབ་སྐྱེ་དགོས་རེད། དེ་ཡང་དཔེར་ན་ཅིག་གནས་སྐབས་ཚེ་འདི་གི་བདེ་བ་འདོད་པ་ཡིན་ན་ཡང་འདྲ། རེད་བ། མཐར་ཐུག་ཅིག་སྡུག་བསྔལ་རྩ་བ་ནས་སྤངས་གཏན་བདེ་བླ་ན་མེད་པའི་གོ་འཕང་ཐོབ་དགོས་པ་ཡིན་ན་ཡང་ད་གང་ལྟར་ཤེས་རབ་སྐྱེ་དགོས་པ་དེ་གལ་ཆེན་པོ་རེད་གསུངས་ཡོད་པ་རེད། ད་དེའི་རྗེས་སུ་མདོ་སྡུད་པའི་གི་ཚིག་དྲངས་གནང་བྱས་ནས། ཤེས་རབ་མེད་ན་ཕ་རོལ་ཏུ་ཕྱིན་པ་ལྔ་པོ་དང་མིག་མེད་པ་དང་གཅིག་པ་རེད་གསུང་ཡ་ཅིག་ད་དེ་འདྲའི་གི་ཚིག་ཅིག་དྲངས་གནང་འདུག་བ། ད་མདོ་སྡུད་པ་དེ་ལ་ཡ། རྗེ་རང་བྱུང་རྡོ་རྗེ་གིས་མཛད་བཞག་པའི་གི་འགྲེལ་པ་ཡོད་པ་ཡིན་པ་རེད། བསྐལ་པ་སྔ་མ་རྒྱལ་དབང་ཀརྨ་པ་སྐུ་གོང་མ་དེ་ཚོའི་གི་གཞུང་ལུགས་ལ་ཡ་ཐོས་བསམ་གནང་པའི་སྐབས་ལ་ཡ་ཐོག་མར་ཕར་ཕྱིན་ནས་ཤེར་ཕྱིན་ནས་དབུ་བཙུགས་བྱས་ནས་གསན་སྦྱོང་གནང་ཡག་གི་ལོ་རྒྱུས་ཡོད་རེད། རྗེ་དྲུག་པ་མཐོང་བ་དོན་ལྡན་གྱིས་ཀྱང་ཨ་ནི། ལྷག་པར་དུ་རྗེ་དྲུག་པ་མཐོང་བ་དོན་ལྡན་གྱིས་གསན་སྦྱོང་གནང་པའི་སྐབས་ལ་མདོ་སྡུད་པ་ནས་དབུ་བཙུགས་བྱས་ནས་གསན་སྦྱོང་གནང་བའི་གི་རྣམ་ཐར་དང་ལོ་རྒྱུས་དེ་འདྲ་ཡོད་པ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་མདོ་སྡུད་པ་ནས་གསུངས་པ་ཡིན་ན། ཕ་རོལ་ཏུ་ཕྱིན་པ་དྲུག་གི་ནང་དུ་ཨ་ནི་ཐེག་པ་ཆེན་པོའི་ཉམས་ལེན་མཐའ་དག་འདུས་ཏེ་ཡོད་རེད། ད་ཕ་རོལ་ཏུ་ཕྱིན་པ་དྲུག་གི་ནང་ལོགས་ནས་ཨ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་གལ་ཆེ་གི་རེད། ག་རེ་རེད་ཟེར་ན་ཤེས་རབ་མེད་པ་ཡིན་ན་ཕར་ཕྱིན་གཞན་དག་ལྔ་པོ་དེ་མིག་ལོང་བ་དང་གཅིག་པ་རེད། དེའི་རྒྱུ་མཚན་ག་རེ་རེད་ཟེར་ལབ་ཡིན་ན། ཤེས་རབ་མེད་པ་ཡིན་ན་ཚོགས་བསགས་སྒྲིབ་སྦྱོང་ལ་སོགས་པའི་གི་དགེ་བ་ག་འདྲ་ཅིག་བསགས་པ་ཡིན་ན་ཡང་དེ་འཁོར་བ་ནས་ཐར་ཡག་གི་རྒྱུ་ལ་འགྲོ་གི་མ་རེད། དེའི་རྒྱུ་མཚན་ག་རེ་ཟེར་ན་ཤེས་རབ་མེད་པ་ཡིན་ན་གནས་ལུགས་རྟོགས་ཐུབ་ཀྱི་མ་རེད། གནས་ལུགས་རྟོགས་མ་ཐུབ་པ་ཡིན་ན་སྦྱིན་པ། ག་རེ་ཟེར་བ་ཅིག་སྟོང་ཉིད་རྟོགས་པ་ལ་སོགས་པ་དེ་འདྲས་ཀྱི་སྐོར་ལྟ་བ་ལ་སློབ་སྦྱོང་བྱེད་ཐུབ་ཀྱི་མ་རེད། བདག་མེད་ཀྱི་ལྟ་བ་ལ་སློབ་སྦྱོང་བྱེད་ཐུབ་ཀྱི་མ་རེད། དེ་མ་བྱས་པ་ཡིན་ན་སྦྱིན་པ་ལ་སོགས་པ་བྱས་པ་ཡིན་ན་ཡང་འཁོར་བར་སྐྱེས་ནས་ལོངས་སྤྱོད་རྒྱ་ཆེན་པོ་འབྱུང་བ་ཙམ་ཆགས་ཀྱི་རེད་མ་གཏོགས་པའི་གི་ཨ་ནི་འཁོར་བ་ལས་ཐར་བ་ཅིག་ཡོང་གི་མ་རེད། ཤེས་རབ་མེད་པ་ཡིན་ན་ཚུལ་ཁྲིམས་བསྲུངས་པ་ཡིན་ན་ལྷ་མིའི་ལུས་རྟེན་ལེན་བྱེད་ཙམ་ཆགས་ཀྱི་རེད། ཤེས་རབ་ཡོད་པ་ཡིན་ན་ཨ་ནི་སྦྱིན་པ་གཏོང་བ་དང་ཚུལ་ཁྲིམས་སྲུང་བ་ལ་སོགས་པ་དེ་དག་ཐམས་ཅད་ཨ་ནི་ཅིག་སངས་རྒྱས་ཀྱི་གོ་འཕང་གི་ཐོབ་པའི་རྒྱུ་ལ་འགྲོ་ཡ་ཅིག་ཡོང་གི་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ཤེས་རབ་དེ་ཨ་ནི་ཅིག་འཁོར་བ་ལས་ཐར་ཡག་གི་མིག་འདྲ་བོ། ཐར་པ་དང་ཐམས་ཅད་མཁྱེན་པའི་གི་གོ་འཕང་རྙེད་ཡག་གི་རྙེད་པར་བྱེད་པའི་གི་མིག་ལྟ་བུ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཐ་ན་ཅིག་ཤེས་རབ་ཀྱི་རྩིས་མ་ཟིན་པ་ཡིན་ན་སྦྱིན་པ་དང་ཚུལ་ཁྲིམས་ལ་སོགས་པ་ལ་ཡང་སྦྱིན་པ་དང་ཚུལ་ཁྲིམས་ཞེས་པ་ཙམ་མ་གཏོགས་པའི་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་དང་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ཡག་གི་མཚན་ཁོ་རང་ཐོབ་ཀྱི་མ་རེད། དེའི་རྒྱུ་མཚན་ག་རེ་རེད་ཟེར་ན་ཤེས་རབ་ཀྱིས་གྲོགས་མ་བྱས་པ་ཡིན་ན་དེ་དག་ལ་བརྟེན་ནས་འཁོར་བའི་ཕ་རོལ་ཏུ་འགྲོ་ཐུབ་ཀྱི་མ་རེད་གསུངས་ཡོད་པ་རེད། འཁོར་བའི་ཕ་རོལ་ཏུ་འགྲོ་ཐུབ་ཀྱི་མ་རེད། ད་ཤེས་རབ་བདག་མེད་པ་དང་ཅིག་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་རྩིས་ཟིན་པ་ཡིན་ན་ཅི་བྱས་པ་ཐམས་ཅད་བྱང་ཆུབ་ཀྱི་ལམ་དུ་འགྲོ་ཐུབ་ཀྱི་རེད། ཁྱི་རྒན་གཅིག་ལ་ཡ་ཟས་ཅིག་སྦྱིན་པ་ཡིན་ན་ཡང་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ག་རེ་ཞུ་བ་ད་ཆགས་ཐུབ་ཀྱི་རེད། དེ་འདྲ་ཡིན་དུས་ཙང་ནས་ཤེས་རབ་ཟེར་ཡ་དེ་གལ་ཆེན་པོ་རེད། ད་མ་རེད་ད། ད་ལྟ་དེ་མུ་མཐུད་ནས་ཚིག་དེ་རེད་ཤག་ངས་ཚིག་དེ། ད་ལྟ་ད་ག་ནང་བཞིན་དེ་ག་རེ་ཟེར། ཚིག་དེ། ཚོགས་ཆོས་ཀྱི་ཚིག་དེ་མར་ཞུ་ཡ་རེད། ཚོགས་ཆོས་ཀྱི་ཚིག་རེད། ཚོགས་ཆོས་ཀྱི་ཚིག་དེ་ལ་ཤེས་རབ་སྟོང་པས་ཟིན་ནས་ཅི་བྱས་པ་ཐམས་ཅད་བྱང་ཆུབ་ཀྱི་ལམ་དུ་འགྲོ། ཁྱི་རྒན་ལ་ཟས་ཁམ་གཅིག་བྱིན་ན་ཡང་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་གཟོད་ཤེས་གསུངས། དེས་ན་ཤེས་རབ་དེ་ཤིན་ཏུ་གལ་ཆེ་སྟེ་ཅི་ཐོས་ཐོས་ཞེས་པའི་ཤེས་རབ་དེས་ཅུང་མི་ཡོང་། ཐོས་པའི་ཤེས་རབ་ཀྱིས་ཉོན་མོངས་པ་ངོ་ཤེས་པ་ཞིག་དགོས། བསམ་པའི་ཤེས་རབ་ཀྱིས་ཉོན་མོངས་པ་མགོ་གནོན་པ། སྒོམ་པའི་ཤེས་རབ་ཀྱིས་ཉོན་མོངས་པ་རྩ་བ་ནས་སྤོང་བ་ཞིག་དགོས་གསུངས་འདུག་ད་དེའི་དོན་དག་དེ་ག་རེ་ཟེར་ན། ཤེས་རབ་ཀྱིས་རྩིས་མ་ཟིན་པའམ་ཤེས་རབ་ཀྱི་གྲོགས་དང་བཅས་གྲོགས་མ་བྱས་པ་ཡིན་ན་དགེ་བ་ག་རེ་བསགས་པ་ཡིན་ན་ཡང་བསོད་ནམས་ཀྱི་ཚོགས་སུ་འགྲོ་བ་མ་གཏོགས་པའི་ཡེ་ཤེས་ཀྱི་ཚོགས་སུ་འགྲོ་ཐུབ་ཀྱི་མ་རེད། དེ་མ་གསུངས་པ་ཡིན་ན་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་གི་རྒྱུ་ལ་འགྲོ་ཐུབ་ཀྱི་མ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཆོས་རྗེ་རང་བྱུང་རྡོ་རྗེ་ཡིས་ཕྱག་ཆེན་སྨོན་ལམ་གྱི་ནང་ལོགས་ལ་བདག་དང་མཐའ་ཡས་སེམས་ཅན་ཐམས་ཅད་ཀྱི་བསམ་སྦྱོར་རྣམས་དང་གངས་རི་ལས་བརྒལ་བའི་འཁོར་གསུམ་རྙོག་མེད་དགེ་ཚོགས་ཆུ་རྒྱུན་རྣམས་རྒྱལ་བ་སྐུ་བཞིའི་རྒྱ་མཚོར་འཇུག་གྱུར་ཅིག་གསུང་དགོས་ཡག་གི་རྒྱུ་མཚན་དེ་ལ་ཐུག་བསྡད་ཡོད་རེད་པ། དེ་འདྲ་ཡིན་དུས། ཤེས་རབ་ཀྱི་གྲོགས་མ་བྱས་པ་ཤེས་རབ་ཀྱིས་རྩིས་མ་ཟིན་པ་ཡིན་ན། ང་རང་ཚོས་སྟོང་གསུམ་གྱི་སྟོང་ཆེན་པོ་དེ་བས་གསེར་དང་དངུལ་ལ་སོགས་པའི་རིན་པོ་ཆེ་གིས་བཀང་ནས་པའི་སྦྱིན་པ་བཏང་པ་ཡིན་ན་ཡང་དེ་སྦྱིན་པ་ཙམ་ལ་འགྲོ་བ་མ་གཏོགས་པའི་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཆགས་ཐུབ་ཀྱི་མ་རེད། ཤེས་རབ་ཀྱིས་རྩིས་ཟིན་པ་ཡིན་ན་ཁྱི་རྒན་རྒྱལ་པོ་གཅིག་ལ་ཡང་ང་ཚོས་ཀྱི་ཟས་ཁམ་གཅིག་སྦྱིན་པ་ཡིན་ན་ཡང་དེ་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ལ་འགྲོ་ཐུབ་ཀྱི་རེད། དེ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་གི་དགེ་བ་རླབས་ཆེན་པོ་ལ་འགྱུར་ཐུབ་ཀྱི་རེད། ཅེས་གསུངས་ཡིན་པ་རེད། དེ་འདྲ་ཡིན་དུས་ད་ཤེས་རབ་ཡོད་དང་མེད་ཀྱི་དབང་གིས་ད་ཁོ་ཁྱད་པར་ཆེན་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་བ། དེའི་རྒྱུ་མཚན་ལ་བརྟེན་ད་ཤེས་རབ་དེ་གལ་ཆེན་པོ་རེད། ད་སྤྱིར་བཏང་ཤེས་རབ་དེ་ལ་ཡང་འདྲ་མི་འདྲ་མང་པོ་ཞིག་ཡོད་རེད་དེ། ཤེས་རབ་གང་བྱུང་བྱུང་ཅིག་གིས་མི་ཆོག་པ་རེད་བ། ད་དཔེར་ན་ང་ཚོས་སྤྱིར་བཏང་ང་ཚོ་སློབ་གྲྭའི་ནང་ཕྱིན་པ་ཡིན་ན་སློབ་སྦྱོང་བྱེད་ཡག་མང་པོ་ཡོད་རེད་བ། རིག་པ་གོང་འཕེལ་འགྲོ་ཡག་གི་ཐབས་ཤེས་མང་པོ་ཡོད་རེད་བ། ཡིན་ནའང་ཤེས་རབ་གང་བྱུང་བྱུང་ཅིག་གིས་མི་ཆོག་པ། སྐབས་འདི་ལ་ཡང་གཙོ་བོ་ཅིག་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་དེ་གལ་ཆེན་པོ་རེད་གསུངས་ཡོད། ད་དེ་ཡང་དང་པོ་ཐོས་པའི་ཤེས་རབ་ཡོད་པ་ལ་བརྟེན་ནས་སྡུག་བསྔལ་གྱི་རྒྱུ་ཉོན་མོངས་པ་ཡིན་པ་ངོ་ཤེས་པ་བྱས། རང་གིས་ནོར་འཁྲུལ་བྱས་སྡིག་པ་བསགས་པ་ཡིན་ན་དེའི་གི་སྐྱོན། ད་དེའི་གི་སྐྱོན་ག་རེ་ཡིན་པ། དེའི་སྐྱོན་ག་རེ་ཡིན་པ། དེའི་གི་ཁག་དེ་ཡང་ཁག་གཞན་ལ་མི་འགེལ་བ་བྱས་བྱས་ནས་རང་རྒྱུད་ཀྱི་ཉོན་མོངས་པའི་སྐྱོན་རེད་འདུག་བསམ་བསམ་རོགས་དེ་འདྲ་ཅིག་ངོ་ཤེས་པ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ད་དེ་ནས་བསམ་པའི་ཤེས་རབ་ཀྱིས་ཉོན་མོངས་པ་དེ་དག་གི་སྐྱོན་ཆེ་ཆུང་གང་ཡོད་པ། རང་ལ་འདི་དང་ག་རེ་ཟེར་རེད། གཏན་དུ་དཔེ་ཅིག་ཕན་གནོད་ག་འདྲ་ཡོད་པ་དེ་ཚོ་དཔེ་ཅིག་ངོ་ཤེས་པ་བྱེད། ཡག་པོ་བྱེད། བསམ་བློ་ཡག་པོ་ཅིག་བཏང་རོགས། བརྟག་དཔྱད་ཡག་པོ་བྱས་ནས་ཅིག་སྐྱོན་ཡོད་པ་དེ་ཡག་པོ་ངོ་ཤེས་པའི་རྗེས་ལ་ཡ་ཨ་ནི་དྲན་ཤེས་དང་བག་ཡོད་བསྟེན་བྱས་ནས་སེམས་ཉོན་མོངས་པའི་དབང་དུ་མ་ཤོར་བ་བྱས་ནས་ད་ཉོན་མོངས་པ་མགོ་གནོན་ཐུབ་པ་ཅིག་བྱེད་དགོས་རེད་གསུངས་རེད། ད་དེ་ནས་སྒོམ་པའི་ཤེས་རབ་ཟེར་ཡ་དེ་སྒོམ་པའི་ཤེས་རབ་ཀྱིས་ཉོན་མོངས་པ་མགོ་གནོན་པ་ཙམ་མ་ཡིན་པ། ཉོན་མོངས་དེ་དག་གི་རྩ་བ་མ་རིག་པ་དང་འཁྲུལ་པའི་དབང་གིས་བྱུང་བ་ཡིན་པ་ཤེས་ནས། ཨ་ནི་ཉོན་མོངས་རྩ་བ་ནས་སྤང་ཐུབ་པ་བྱེད་ཡ་རེད་བ། འོ་ད་དེ་འདྲས་བྱེད་ཡ་དེ་ད་སྒོམ་པའི་ཤེས་རབ་ཉམས་སུ་ལེན་སྟངས་རབ་ཡིན་པ་རེད། དེ་ནས་ཡིན་དུས་ཤེས་རབ་དེ་འདྲ་བ་བྱས་པ་ཡིན་ན་ཨ་ནི་གཞི་ནས་ཅིག་བདེ་བ་བླ་ན་མེད་པ་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་རེད་གསུངས་ཡིན་པ་རེད། ད་སྤྱིར་བཏང་ཤེས་རབ་འདིའི་སྐོར་ལ་ཡང་སང་ཉིན་མུ་མཐུད་ནས་ཏོག་ཙམ་ཞུ་ཡ་རབ་ཐུབ་ཡིན། དེ་ནས་ཡིན་དུས་དེ་ཡང་མཚམས་བཞག་བཞག་པ་ཡིན་ན་འགྲིག་མེད་འགྲོ་བསམ་དྲན་འདུག། ལྡེབ་གྲངས་237། 237། དེར་ནི་རིང་དུ་འབད་ལས་ཚོགས་གཉིས་ནི། མཁའ་ལྟར་ཡངས་པ་གང་ཞིག་བསགས་པ་དེས། ལོག་པའི་མ་རིག་གིས་ལྡོངས་འགྲོ་བ་ཀུན། རྣམ་འདྲེན་རྒྱལ་བའི་དབང་པོ་ཐོབ་གྱུར་ཅིག། དེ་རྣམས་བཙུན་པའི་མཛད་རབ་ཀུན་ཏུ་ཡང་། འཇམ་པའི་དབྱངས་ཀྱིས་མཛད་པའི་རྗེས་བཟུང་སྟེ། བསྟན་པའི་རིམ་པ་ཀུན་མཚོན་ལམ་གྱི་མཆོག། ཉིད་ནི་གྲུབ་པའི་རྒྱལ་རྣམས་མཉེས་བྱེད་ཤོག། རང་གི་ཇི་བཞིན་རྟོགས་པའི་ལམ་གྱིས་ནི། ཤུགས་དྲག་བརྩེ་བས་དྲངས་པའི་སྟོབས་ཀྱིས། འགྲོ་བའི་ཡིད་ཀྱི་མུན་པ་སེལ་བྱས་ནས། རྒྱལ་བའི་བསྟན་པ་ཡུན་རིང་འཛིན་གྱུར་ཅིག། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེར་ནི། སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག། སྲས་བཅས་རྒྱལ་བའི་རྨད་བྱུང་འཕྲིན་ལས་ལས། ལེགས་གྲུབ་བྱང་ཆུབ་ལམ་གྱི་རིམ་པས་ཀྱང་། ཐར་འདོད་རྣམས་ཀྱི་ཡིད་ལ་དཔལ་སྟེར་ཞིང་། རྒྱལ་བའི་མཛད་པ་རིང་དུ་སྐྱོང་གྱུར་ཅིག། ལམ་བཟང་སྒྲུབ་པའི་མཐུན་རྐྱེན་སྒྲུབ་བྱེད་ཅིང་། འགལ་རྐྱེན་སེལ་བྱེད་མི་དང་མི་མིན་ཀུན། ཚེ་རབས་ཀུན་ཏུ་རྒྱལ་བའི་བསྔགས་པ་ཡི། རྣམ་ཐར་ལམ་དང་བྲལ་བར་མ་གྱུར་ཅིག། གང་ཚེ་ཐེག་པ་ 121། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དངོས་སུ་གཟིགས། དུས་གསུམ་གྱི་སངས་རྒྱས་བྱང་སེམས་རྣམ་ཐར་སྒོ་གསུམ་གྱི་ཐུགས་རྗེ་རྣམས་ཀྱིས་རང་གཞན་གྱི་ཟག་བཅས་ཟག་མེད་ཀྱི་དགེ་རྩ་ཐམས་ཅད་བྱང་ཆུབ་ཏུ་བསྔོས་པ་ཇི་ལྟ་བ་བཞིན་དུ་བདག་ཅག་ལ་སོགས་མཁའ་མཉམ་སེམས་ཅན་ཐམས་ཅད་ཀྱིས་ཀྱང་དེ་ལྟར་བསྔོ་བར་བགྱིའོ། སངས་རྒྱས་བྱང་སེམས་དེ་དག་གིས་ཐུགས་བསྐྱེད་པ་དང་སྨོན་ལམ་ཇི་ཙམ་དུ་བཏབ་པར་མཛད་པ་དེ་བཞིན་བདག་སོགས་སེམས་ཅན་ཐམས་ཅད་ཀྱིས་ཀྱང་དེ་ལྟར་དུ་སེམས་བསྐྱེད་པ་དང་སྨོན་པར་བགྱིའོ། དེ་བཞིན་དུ་བདག་སོགས་སེམས་ཅན་ཐམས་ཅད་ཀྱིས་བླ་མ་ལ་ཞབས་ཏོག་དགེ་འདུན་ལ་བསྙེན་བཀུར་སྐྱེ་བོ་ལ་སྦྱིན་གཏོང་འབྱུང་པོ་ལ་གཏོར་མ་སྐུ་གསུང་ཐུགས་ཀྱི་རྟེན་བཞེངས་པ་བསླབ་པ་གསུམ། ཐོས་བསམ་སྒོམ་གསུམ་ཕ་རོལ་ཏུ་ཕྱིན་པ་བཅུ་ཡི་དགེ་རྩ་མདོ་རྒྱུད་མན་ངག་དང་བཅས་པ་ཉམས་སུ་ལེན་པའི་དགེ་རྩ་རྒྱ་མཚོ་འདིས། སེམས་ཅན་རྒྱ་མཚོས་སངས་རྒྱས་རྒྱ་མཚོའི་གོ་འཕང་བརྙེས་ནས་བྱང་ཆུབ་རྒྱ་མཚོ་མངོན་དུ་བྱས་ཏེ་ཡེ་ཤེས་རྒྱ་མཚོ་དང་སྐུ་རྒྱ་མཚོས་འཁོར་བའི་རྒྱ་མཚོ་འགེངས་པའི་རྒྱུར། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། དགེ་འདུན་བཙུན་པ་རྣམས་བདག་ལ་དགོངས་སུ་གསོལ། སྦྱིན་པའི་བདག་པོ། སྦྱིན་པའི་བདག་པོ་ཡུམ་ལོ་ཀ་ཀརྨ་བསོད་ནམས་རིན་ཆེན་ཚེ་རིང་དཔལ་འབྱོར་ཤེས་རབ་བཟང་མོ། ཝུང་ཆུ་ཕིང་ལན་ཝེ་ཞུང་ཆུའུ་ཡན་ཧའོ་ཧྥང་ཡུས་ཧའོ་ཀྲང་ཧུའེ་མིང་ཧེ་ཝེ་ཏེ་ཧུའང་ཡུས་ཆིང་བོ་ཏུ་ཤུ་ཝར་ཙེ་ལ་སོགས་པའི་སྦྱིན་པའི་བདག་པོ་རྣམས་ཀྱིས་ཚེ་ཐོག་མ་མེད་པ་ནས་ཐ་མ་ད་ལྟ་ལ་ཐུག་གི་བར་དུ་སྦྱིན་པ་ལས་བྱུང་བ་དང་ཚུལ་ཁྲིམས་ལས་བྱུང་བ་དང་སྒོམ་པ་ལས་བྱུང་བའི་དགེ་བའི་རྩ་བ་བགྱིས་པ་དང་བགྱིད་དུ་སྩལ་བ་དང་བགྱིས་པ་ལ་རྗེས་སུ་ཡི་རང་བའི་དགེ་བའི་རྩ་བ་དང་། ཁྱད་པར་དུ་ཐེག་ཆེན་གྱི་ལམ་ལ་དཀོན་མཆོག་ལ་མཆོད་པ་འབུལ་བ་དང་དགེ་འདུན་ལ་བསྙེན་བཀུར་བྱེད་པ་དང་ཕ་རོལ་ཏུ་ཕྱིན་པའི་བཀའ་སྒྲུབ་པ་དང་ཆོས་སྐྱོང་ལ་གཏོར་མ་འབུལ་བ་དང་འབྱུང་པོ་ལ་གཏོར་མ་གཏོང་བ་དང་ཡུལ་མི་ཉེ་རིང་ལ་སྟོན་མོ་དྲངས་པ་ལ་སོགས་པའི་དགེ་བའི་རྩ་བ་འདི་སྦྱིན་པ་དང་བ་སེམས་ཀྱི་རྒྱན་སེམས་ཀྱི་ཡོ་བྱད་རྣལ་འབྱོར་གྱི་འཚོ་བ་དོན་གྱི་མཆོག་འདི། མཁན་པོ་དང་སློབ་དཔོན་དང་ཕ་དང་མའི་སྔོན་དུ་འགྲོ་བར་བྱས་པའི་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་རྣམ་པ་ཐམས་ཅད་མཁྱེན་པའི་སངས་རྒྱས་ཐོབ་པར་འགྱུར་རོ། དེ་མ་ཐོབ་ཀྱི་བར་དུ་ཚེ་རབས་ནས་ཚེ་རབས་ཐམས་ཅད་དུ་དལ་འབྱོར་ཕུན་སུམ་ཚོགས་པའི་མི་ལུས་ཐོབ་པར་འགྱུར་ཅིག། མི་ལུས་ཐོབ་ནས་ཀྱང་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་དང་འཕྲད་པར་ འགྱུར་ཅིག། དེའི་གདམས་ངག་དང་རྗེས་སུ་བསྟན་པ་རྣམས་ནི་དེ་སྒྲུབ་པ་ལ་ཕྱི་དང་ནང་གི་བར་ཆད་ཐམས་ཅད་མེད་ཅིང་མི་འབྱུང་བ་དང་ཕྱག་རྒྱ་ཆེན་པོ་མཆོག་གི་དངོས་གྲུབ་ཐོབ་པར་ འགྱུར་ཅིག། དེ་ཁོ་ན་བཞིན་དུ། འགྱུར་ཅིག། དེ་ཁོ་ན་བཞིན་དུ། འགྱུར་ཅིག། དེ་ཁོ་ན་བཞིན། འགྱུར་ཅིག། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཞིང་ཚེ་ལས་འདས་པ། ཡབ་ཀརྨ་དོན་གྲུབ་གཟིམ་དཔོན་སྲི་ཐར་རྡོ་རྗེ། བླ་མ་ལེགས་བཤད་ཀརྨ་ལྷུན་གྲུབ་ཀརྨ་བསོད་ནམས་རྒྱལ་པོ་ཚེ་རིང་བཀྲ་ཤིས། ལི་ཤོ་རུང་། ཧྲི་གོ་རུང་། ལིན་ཧུའེ་ཡོན། སོག་ཅི་ཡུ། སོག་སུང་ཆུ། ཡི་ཅང་ཆུ་ལ་སོགས་པ་རྣམས་ལ་དགོངས་སུ་གསོལ། དགེ་འདུན་བཙུན་པ་རྣམས་ཞིང་ཚེ་ལས་འདས་པ་རྣམས་ལ་དགོངས་སུ་གསོལ། ཞིང་ཚེ་ལས་འདས་པ་རྣམས་ཀྱིས་དུས་གསུམ་དུ་བསགས་པའི་དགེ་བའི་རྩ་བ་སྦྱིན་པ་ལས་བྱུང་བ་དང་ཚུལ་ཁྲིམས་ལས་བྱུང་བ་དང་སྒོམ་པ་ལས་བྱུང་བའི་དགེ་བའི་རྩ་བ་བགྱིས་པ་དང་བགྱིད་དུ་སྩལ་བ་དང་བགྱིས་པ་ལ་རྗེས་སུ་ཡི་རང་བའི་དགེ་བའི་རྩ་བ་དང་། ཤུལ་ནས་བྱོན་པ་བདག་ཅག་ཉེ་དུ་འབྲེལ་པ་རྣམས་ཀྱིས་ཞིང་ཚེ་ལས་འདས་པ་དེ་དག་གི་དོན་དུ་དཀོན་མཆོག་ལ་མཆོད་པ་འབུལ་བ་དང་དགེ་འདུན་ལ་བསྙེན་བཀུར་བྱེད་པ་དང་། བཀའ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བསྒྲགས་པ་དང་ཆོས་སྐྱོང་ལ་གཏོར་མ་འབུལ་བ་དང་འབྱུང་པོ་ལ་གཏོར་མ་གཏོང་བ་དང་ཡུལ་མི་ཉེ་རིང་ལ་སྟོན་མོ་དྲངས་པ་ལ་སོགས་པའི་དགེ་བའི་རྩ་བ་འདི། ཞིང་ཚེ་ལས་འདས་པ་གལ་ཏེ་ལས་ཀྱི་དབང་གིས་འགྲོ་བ་རིགས་དྲུག་གང་དང་གང་དུ་སྐྱེས་ཀྱང་དགེ་བའི་རྩ་བ་འདི་དང་འདི་ཡིས་ཕྱི་བཞིན་དུ་བྱུང་ནས་ཕྱི་བཞིན་དུ་འབྲངས། འགྲོ་བ་རིགས་དྲུག་གི་སྡུག་བསྔལ་མཐའ་དག་དང་བྲལ་ནས་དལ་འབྱོར་མི་ལུས་ཕུན་སུམ་ཚོགས་པ་ཐོབ་པར་ འགྱུར་ཅིག། མི་ལུས་ཐོབ་ནས་ཀྱང་དཀོན་མཆོག་གསུམ་གྱི་སྒྲ་ཐོས་པར་ འགྱུར་ཅིག། དཀོན་མཆོག་གསུམ་གྱི་སྒྲ་ཐོས་ནས་ཀྱང་དཀོན་མཆོག་གསུམ་ལ་དད་པ་ཐོབ་པར་ འགྱུར་ཅིག། དཀོན་མཆོག་གསུམ་ལ་དད་པ་ཐོབ་ནས་ཀྱང་སྐྱབས་སུ་འགྲོ་བ་དང་སེམས་བསྐྱེད་བྱས་ནས་བསླབ་པའི་གཞི་མཐའ་དག་ལ་རག་ལས་རྣམ་པ་ཐམས་ཅད་མཁྱེན་པའི་སངས་རྒྱས་ཐོབ་པར་ འགྱུར་ཅིག། དེ་ཁོ་ན་བཞིན་དུ། འགྱུར་ཅིག། དེ་ཁོ་ན་བཞིན་དུ། འགྱུར་ཅིག། དེ་ཁོ་ན་བཞིན་དུ། འགྱུར་ཅིག། དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། ཏདྱ་ཐཱ། པཉྩ་དྲི་ཡ་ཨ་ཝ་བུདྡྷ་ནཱ་ཡེ་སྭཱ་ཧཱ། ཏདྱ་ཐཱ། ནག་ཆ་ཏྲ་སརྦ་ཏིརྠ་ནཱ་ཤ་ཏྲི་ནཱ་མེ་ས་མེ་ཏ་དྷ་ནེ་བྷ་ཝན་ཏུ་སྭཱ་ཧཱ། དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རྣམ་པར་སྣང་མཛད་ལ་ཕྱག་འཚལ་ལོ། འཕགས་པ་བྱང་ཆུབ་སེམས་དཔའ་ཆེན་པོ་ཐུགས་རྗེ་ཆེན་པོ་དང་ལྡན་པ་ནམ་མཁའི་སྙིང་པོ་ལ་ཕྱག་འཚལ་ལོ། ཏདྱ་ཐཱ། བཛྲ་དྷྲྀ་ཡ་བུདྡྷ་ན་ཧི་སྭཱ་ཧཱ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 ། བཛྲ་དྷྲྀ་ཡ་བུདྡྷ་ན་ཧི་སྭཱ་ཧཱ། ཆོ་ག་འདིས་བཟླས་བརྗོད་བྱས་ན། འཕགས་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་གནས་པར་འགྱུར་རོ། བདུད་ཐམས་ཅད་དང་བགེགས་དང་ལོག་འདྲེན་ཐམས་ཅད་ཀྱིས་མི་མཐོང་བར་འགྱུར་རོ། འཆི་བའི་དུས་བྱས་ན་འཕགས་པ་ཚེ་དཔག་ཏུ་མེད་པ་མཐོང་བར་འགྱུར་རོ། དེ་བཞིན་གཤེགས་པ་རྣམས་དང་བྱང་ཆུབ་སེམས་དཔའ་ཐམས་ཅད་མཐོང་བར་འགྱུར་རོ། སྨོན་ལམ་ཇི་ལྟར་བཏབ་པ་བཞིན་དུ་མཐོང་བར་འགྱུར་རོ། 430། ཕྱོགས་བཅུ་དུས་བཞིའི་རྒྱལ་བ་སྲས་དང་བཅས། བླ་མ་ཡི་དམ་མཁའ་འགྲོ་ཆོས་སྐྱོང་ཚོགས། མ་ལུས་སྤྱན་གྱིས་འདི་ཉིད་གཤེགས་སུ་གསོལ། མདུན་གྱི་ནམ་མཁར་པད་ཟླའི་གདན་ལ་བཞུགས། ལུས་ངག་ཡིད་གསུམ་གུས་པས་ཕྱག་འཚལ་ལོ། ཕྱི་ནང་གསང་བ་དེ་བཞིན་ཉིད་ཀྱི་ཆོས། དེ་མཆོག་བདེ་གཤེགས་རྣམས་ཀྱི་སྤྱན་སྔ་རུ། སྔོན་གྱི་སྡིག་པའི་ཚོགས་ལ་བདག་གནོད་ཞིང་། ད་ལྟའི་མི་དགེ་འགྱོད་པས་རབ་ཏུ་བཤགས། ཕྱིན་ཆད་དེ་ལས་ལྡོག་ཕྱིར་བདག་གིས་དང་། བསོད་ནམས་དགེ་ཚོགས་ཀུན་ལ་ཡི་རང་ངོ་། རྒྱལ་བའི་ཚོགས་རྣམས་མྱ་ངན་མི་འདའ་བར། སྡེ་སྣོད་གསུམ་དང་བླ་མེད་ཆོས་འཁོར་བསྐོར། དགེ་ཚོགས་མ་ལུས་འགྲོ་བའི་རྒྱུད་ལ་བསྔོ། འགྲོ་རྣམས་བླ་མེད་ཐར་པའི་སར་ཕྱིན་ཤོག། སངས་རྒྱས་སྲས་བཅས་བདག་ལ་དགོངས་སུ་གསོལ། བདག་གིས་བརྩམས་པའི་སྨོན་ལམ་རབ་བཟང་འདི། རྒྱལ་བ་ཀུན་ཏུ་བཟང་དང་དེ་སྲས་དང་། འཕགས་པ་འཇམ་དཔལ་དབྱངས་ཀྱིས་མཁྱེན་པ་ལྟར། དེ་དག་ཀུན་གྱི་རྗེས་སུ་བདག་ཡང་ཞུགས། བསྟན་པའི་ཕ་ཇོ་བླ་མ་རིན་ཆེན་རྣམས། ནམ་མཁའ་བཞིན་དུ་ཀུན་ལ་ཁྱབ་པར་ཤོག། ཉི་ཟླ་བཞིན་དུ་ཀུན་ལ་གསལ་བར་ཤོག། རི་བོ་བཞིན་དུ་རྟག་ཏུ་བརྟན་པར་ཤོག། བསྟན་པའི་གཞི་མ་དགེ་འདུན་རིན་པོ་ཆེ། ཐུབ་བསྟན་དྲི་བཟང་ལ་སོགས་དགེ་སྦྱོར་ཤོག། བསྟན་པའི་སྙིང་པོ་གསང་སྔགས་སྒྲུབ་པའི་སྡེ། དམ་ཚིག་ལྡན་ཞིང་དགེ་ཚོགས་མཐར་ཕྱིན་ཤོག། བསྟན་པའི་སྦྱིན་བདག་ཆོས་སྐྱོང་རྒྱལ་པོ་ཡང་། ཆབ་སྲིད་རྒྱས་ཤིང་ འབྱོར་ལྡན་རྣམས་ལོངས་སྤྱོད་བདེ་ཞིང་ཉེར་འཚེ་མེད་པར་ཤོག། དེ་ལ་བརྟེན་པའི་ཡངས་པའི་རྒྱལ་ཁམས་ཀུན། བདེ་སྐྱིད་ལྡན་ཞིང་བར་ཆད་ཞི་བར་ཤོག། ལམ་ལ་གནས་པའི་རྣལ་འབྱོར་བདག་ཉིད་ཀྱང་། དམ་ཚིག་མི་ཉམས་བསམ་པ་འགྲུབ་པར་ཤོག། བདག་ལ་སང་ཉིན་ལས་ཀྱིས་འབྲེལ་གྱུར་གང་། གནས་སྐབས་མཐར་ཐུག་རྒྱལ་བའི་རྗེས་འཛིན་ཤོག། འགྲོ་རྣམས་བླ་མེད་ཐེག་པའི་སྒོར་ཞུགས་ནས། ཀུན་བཟང་རྒྱལ་སྲིད་ཆེན་པོ་ཐོབ་པར་ཤོག། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ནས། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། དད་ལྡན་ཆོས་ཞུ་བ་སེར་སྐྱ་མི་མང་ཡོངས་ལ་སྔ་དྲོ་བདེ་ལེགས་ཟེར་ནས་ཞུ་རྒྱུ་དང་། ཨ་ནི་གསལ་བསྒྲགས་ཞུ་ཡ་ལ། ཉིན་གུང་རྒྱབ་ཀྱི་སྨོན་ལམ་ཚོགས་ཡ་དུས་ཚོད་དེ་ཆུ་ཚོད་དང་པོ་ཕྱེད་ཀའི་ཐོག་ལ་དབུ་འཛུགས་གནང་ཡ་རེད་འདུག་ཞུ་ཡ་ཡིན། ཉིན་གུང་རྒྱབ་ཀྱི་སྨོན་ལམ་ཚོགས་ཡ་དུས་ཚོད་དེ་ཆུ་ཚོད་དང་པོ་ཕྱེད་ཀའི་ཐོག་ལ་དབུ་འཛུགས་གནང་ཡ་རེད་འདུག་ཞུ་ཡ་ཡིན། ཆུ་ཚོད་དང་པོ་ཕྱེད་ཀའི་ཐོག་ལ་དབུ་འཛུགས་གནང་བྱས་ནས་བཟང་སྤྱོད་སྨོན་ལམ་གྲངས་གསོག་གནང་ཡ་དེ་འདྲ་ཞིག་ཆགས་བསྡད་ཀྱི་འདུག་ཞུ་ཡ་དང་། དེ་དང་ལྷན་དུ་གསལ་བསྒྲགས་གཞན་ཅིག་ཞུ་ཡ་ལ། ད་རིང་ཉིན་གང་པོ་ལ་དེ་ནི་སྐྱབས་རྗེ་དགེ་རྩ་རིན་པོ་ཆེ་ཡི་མཇལ་ཁ་སུ་ལ་ཡང་མེད་གསུང་གི་འདུག། གང་ཡིན་ཞུས་པ་ཡིན་ན་ཁོང་སྐུ་ལྕམ་ཏོག་ཙམ་བཞེས་པའི་རྐྱེན་གྱིས་དེ་ནི་ད་རིང་མི་མང་སུ་ལ་ཡང་མཇལ་ཁ་མེད་ཞེས་དེ་འདྲ་ཅིག་གསུང་གི་འདུག། དེ་འདྲ་ཡིན་དུས་དེ་ལྟར་ཐུགས་ལ་བཞག་གནང་ཟེར་དུ་ཞུ་ཡ་ཡིན། ཐུགས་རྗེ་ཆེ། Joseph Rinpoche will not be giving any audiences today because he's caught a cold. So no audiences with Joseph Rinpoche. And the